པ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་ཀྱིས། སངས་རྒྱས་ཀྱི་ནི་ཡུམ་དེ་ལ་གུས་ཕྱག་འཚལ། གང་གི་དྲིན་གྱིས་དེ་བཞིན་ཉིད། སྐད་ཅིག་ཉིད་ལ་སྦྱང་བ་གང་། བླ་མ་རིན་ཆེན་ལྟ་བུར་བཀུར། རྡོ་རྗེ་ཅན་ཞབས་པད། ངན་སོང་དུ་སོང་བ་ནི་ཟེར་དེ་དེ་ལ་ལྷ་ནི་སོང་། ད་བཞི་པོ་དེ། བཞི་པོ་དེ་ལྷ་ཡི་སྡུག་བསྔལ་བཤད་པ་སྟེ་ཟེར། ལྷ་ཡི་སྡུག་བསྔལ་བཤད། ད་ལྟ་འདི་དམིགས་བསལ་ས་བཅད་དེ། ད་གཙོ་བོ་མདོར་བསྡུ་ན་མཐོ་རིས་གནས་གསུམ་གྱི་སྡུག་བསྔལ་བཤད་པ་དང་གཉིས་ཀྱིས་རྒྱས་པར་བཤད་པ་གསུངས། ངན་སོང་གསུམ་གྱི་སྡུག་བསྔལ་བཤད་པ་བྱས། དེ་མཐོ་རིས་མིའི་སྡུག་བསྔལ། ལྷ་མ་ཡིན་གྱི་སྡུག་བསྔལ། ལྷ་ཡི་སྡུག་བསྔལ། འོ་དེ་ག་སོ་སོ་ད་མ་བཤད་བཤད་པ་དེ་ཡག་པོ་ཅིག་གཟིགས་ན། ད་ཚིག་ཞེ་དྲག་མ་དགོས་མི་འདུག་བ། མ་དེ་ཧྲོབ་ཧྲོབ་ཚོར་ཚོར་ཀློག་ཤེས་ན་མི་མཁྱེན་པ་ག་ཡང་གཏིང་ཟབ་པོ་དེ་འདྲ་ག་ཡོད་མ་རེད། འོ་དེ་ད་སྡུག་བསྔལ་མཐོ་རིས་ཀྱི་གནས་གསུམ་གྱི་སྡུག་བསྔལ་བཤད་པ་དེ་གསུངས་ནས། ད་གསུམ་པ་ཡུམ་བསྡུ་བ་དེ་རེད་ཤག་ད་འཁོར་བ་ནང་གི་སྡུག་བསྔལ་དེ་འདྲ་ཅིག་ཡོད་རེད་ཟེར་བ་ཡུམ་བསྡུ་བ་དེ། འོ་ད་དེ་ཡང་། དེ་ལྟར་འགྲོ་བ་རིགས་དྲུག་གང་དུ་སྐྱེས་ཀྱང་བདེ་བ་མེད་པས། ད་བདེ་བ་གནས་སྐབས་ཀྱི་ཅིག་ཟག་བཅས་ཀྱི་བདེ་བ་མེད་ཟེར་ཡ་དེ་སྐད་ཆ་མ་རེད། དེ་བདེ་བ་ཕྲན་བུ་ཕྲན་བུ་ཅིག་ཡོད་རེད། ཡིན་ན་ཡང་དག་པའི་བདེ་བ་ཅིག་ཡོད་མ་རེད། གང་ཟེར་ན། སྐབས་རེ་སྡུག་བསྔལ་གྱི་སྡུག་བསྔལ་གྱིས་ཁོ་མནར། སྐབས་རེ་ཅིག་ཟག་བཅས་ཀྱི་ཚོར་བ་བདེ་བ་འདྲ་པོ་ཞིག་ཕྲན་བུ་ཕྲན་བུ་ཡི་དེ་ཚོ་ཉམས་སུ་མྱོང་ནས་ཁོ་མི་རྟག་པའི་རང་བཞིན་དུ་གྱུར། དེ་ནི་རྩ་བའི་འདུ་བྱེད་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱིས་ཁྱབ་བསྡད་པ་དེ་འདྲའི་ཅིག་ཆགས་ནས། ཡིན་དུས་གང་ལ་བདེ་བ་མེད་ཟེར་རྒྱུ་མཚན་དེ་རེད་གསུངས་པ་རེད། དམན་པ་ལ་དགག་སྒྲ་རྒྱག་ནས། དེ་ལྟར་རིགས་དྲུག་གང་དུ་སྐྱེས་ཀྱང་བདེ་བ་མེད་པས་འཁོར་བའི་སྡུག་བསྔལ་ནི། འདུལ་བ་ལུང་གཞི་ལས། དེད་དཔོན་སིང་ག་ལ་ཚོང་པ་500་དང་བཅས་པ་སྲིན་མོའི་གླིང་དུ་གཟིངས་འཇམ་པ་ལ་ལྟ་ཞིང་ད་ལོ་རྒྱུས་དེ་ཤེས་སོང་ང་། འཇམ་པ་ལ་དེ་ནི་ཐར་བར་འདོད་པའི་བསམ་པ་སྐྱེས་པ་བཞིན་དུ་འགྲོ་བ་རིགས་དྲུག་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་འདི་ད་འགྲོ་བ་རིགས་དྲུག་བྱས། ཡང་ན་ཁམས་གསུམ་ཟེར། གང་ལྟར་ཡིན་འགྲོ་བ་རིགས་དྲུག་ད་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་འདི་རེད། འོ། དེའི་རྒྱ་མཚོ་ཆེན་པོ་དེ་དེ་ནི་ངམ་གྲོག་གམ། མྱ་ངམ་ཐང་ངམ་གྲོག་གམ། བཙོན་ཁང་ནང་བཞིན་བཙོན་རའམ། མི་གཙང་བའི་འདམ་རྫབ་ལྟ་བུར་མཐོང་ཞིང་ད་དེ་རེ་ཅིག་མཐོང་ཡག་གི་བློ་དེ་སྐྱེ་དགོས་རེད་གསུངས། མཐོང་ཞིང་། དེ་ལས་ཐར་བར་འདོད་པའི་བསམ་པ་བསྐྱེད་པར་བྱ་སྟེ། ད་སྡུག་བསྔལ་དེ་དག་ལས་ཐར་བར་འདོད་པའི་བསམ་པ་སྐྱེ། ཡང་ན་འཁོར་བ་སྡུག་བསྔལ་རྒྱ་མཚོ་ཆེན་པོ་ལས་ད་ཐར་བར་འདོད་པའི་བསམ་བློ་སྐྱེ། འོ་ད་དེ་གི་སྣོད་ཀྱི་སྐྱོན་བསལ་བ་ཟེར་ད་དེ་རེད། བློ་ཆོས་སུ་འགྲོ་བ་ཟེར་དེ་རེད། ད། བསྐྱེད་པར་བྱ་སྟེ་བཤེས་སྤྲིང་ལས་མགོན་པོ་ཀླུ་སྒྲུབ་གསུངས་པར། འཁོར་བ་དེ་འདྲ་ལྷག་པའི་ལྷ་མི་དང་། ད་འཁོར་བ་དེ་འདྲ་ཅིག་འདུག་ག། ད་ལྟ་ངོ་སྤྲོད། ད་ངོ་སྤྲོད་ཞིབ་ཅིང་ཕྲ་བ་དེ་ནི་ངོ་དེ་སྤྲད་ནས་དེ་ནི་འཁོར་བ་དེ་འདྲ་ལྷག་པའི་ཡིན་དུས་གང་ལ་ལྷ་དང་མི། ལྷ་ཡི་ནང་ལ་ལྷ་མ་ཡིན་དང་དེ་ནི་དེ་ཚོ་ཡོད་རེད། ཡིན་ཙང་ལྷ་དང་མི་དང་ལྷ་མི་དང་དམྱལ་བ་ཡི་དྭགས་དུད་འགྲོ་རྣམས་དག་ཏུ། སྐྱེ་བ་བཟང་པོ་མ་ལགས། སྐྱེ་བ་ནི་གང་དུ་རིགས་དྲུག་གང་དུ་སྐྱེས་ན་ཡང་ཡང་དག་པའི་སྐྱེ་བ་བཟང་པོ་ཅིག་མ་རེད་གསུངས། མ་ལགས། སྐྱེ་བ་ནི་གནོད་པ་དུ་མས་གནོད་གྱུར་ལགས་མཁྱེན་མཛོད། གནོད་པ་ཟེར་ན་སྡུག་བསྔལ། སྡུག་བསྔལ་གྱི་གནོད་པ་གསུངས་པ། ང་ཚོ་སྡུག་བསྔལ་གྱི་སེམས་ལ་གནོད་པ། སྡུག་བསྔལ་གྱི་ལུས་ལ་གནོད་པ། འོ་དེ་འདྲ་ལུས་སེམས་ལ་གནོད་པའི་གི་དུ་མས་གནོད་གྱུར་ལགས་མཁྱེན་མཛོད། འགྲོ་བ་རིགས་དྲུག་དེ་ད་སྡུག་བསྔལ་གྱི་གནོད་བསྡད་ཡོད་རེད། སྡུག་བསྔལ་གྱི་གཞན་དབང་དུ་སོང་ནས་བསྡད་ཡོད་རེད། འོ་དེ་ད་དེ་ལ་ཡག་པོ་ཅིག་བསམ་བློ་བཏང་ནས་འཁོར་བ་ཟེར་མཁན་འདི་དེ་ནི་དུག་སྦྲུལ་གྱི་ཚང་ལྟ་བུ། ངམ་གྲོག་ལྟ་བུ་གསུངས་འདུག་བ། སྲིན་མོའི་གི་གླིང་ལྟ་བུ། དེ་ནས་ཅིག་མེ་དོང་ལྟ་བུ་ཞིག་བསམ་བློ་བཏང་ནས་ད་དེ་ལས་ཐར་བའི་གི་ཐབས་ཅིག་ད་སྐྱེ་དགོས་རེད་གསུངས་པ་རེད། འོ་ཟེར། ལགས་མཁྱེན་མཛོད། ཅེས་དེ་ནས་བསམ་པར་བྱ་བའི་ཆོས་བཞི་བཤད་ཟིན་ཏོ། ད་ཆོས་བཞི། བསམ་བྱ། དུས་སུ་བསམ་བྱ་རེད། བསམ་བྱ་གི་ཆོས་བཞི་དེ་བཤད་ནས་དེ་སྣོད་ཀྱི་སྐྱོན་དེ་ད་བསལ་དགོས་རེད་གསུངས་པ་རེད། ད་དེ་ཡིན་དུས་གང་ལ་ད་ལོ། དེ་ནས་ དེ་ལྟར་ས་དེ་དེ་ལྟར་འགྲོ་བ་རིགས་དྲུག་གསུངས་སོ་གསུངས་ཏེ་གསུངས་པ་བྱས། དེ་གཞུང་འདོད་པ་གསུམ་གྱིས་སྲིད་པ་ལ་བདེ་བར་འཛིན་པའི་གི་གཉེན་པོ་འཁོར་བའི་ཉེས་དམིགས་བསམ་པ་དེ་གསུངས། ད་དེ། ད་ཤེས་བྱ་ཉི་མ་ལྟ་བུའི་ཆོས་བཞི་བྱས། བསམ་བྱ་བདུད་རྩི་ལྟ་བུའི་ཆོས་བཞི་བྱས། འོ་དེ་སྐད་དུ་གསུངས་ནས་ད་སྤྱི་དོན་གསུམ་པ་རེད། སྤྱི་དོན་གསུམ་པ་བསླབ་བྱ་གསེར་འགྱུར་གྱི་རྩི་ལྟ་བུ། ད་བསླབ་བྱ་གསེར་འགྱུར། བསླབ་བྱ་གསེར་འགྱུར་གྱི་རྩི་ལྟ་བུ། ཆོས་ཀྱི་བསྟན་པའི་གི་བཅུད། ཆོས་ཀྱི་བསྟན་པའི་གི་བཅུད་སྒྲུབ་པ་ལའང་བཞི་སྟེ། ད་འདི་གསེར་འགྱུར་གྱི་རྩི་ཟེར་དེ་ག་ཟེར་ན། ལྕགས་སྲང་སྟོང་ཕྲག་མང་པོ་ཅིག་ཡོད་ན་གསེར་འགྱུར་གྱི་རྩི་དེ་གིས་ལྕགས་ཐམས་ཅད་གསེར་དུ་བསྒྱུར་ཐུབ་ཀྱི་ཡོད་རེད། འོ་དེ་འདྲ་དེ་ད་ལྟའི་ལ་ད་གི་དེ་དཔེ་དེ་ནང་བཞིན་གྱི་ད་ལྟ་ང་ཚོ་བསླབ་བྱ་བཞི་པོ་འདི་ད་ལྟ་འོག་ཏུ་ཡོང་གི་ཡོད་རེད། སྐྱབས་འགྲོ་གི་བསླབ་བྱ། སོ་སོ་ཐར་པའི་སྡོམ་པ། བྱང་ཆུབ་སེམས་དཔའི་སྡོམ་པ། གསང་སྔགས་ཀྱི་སྡོམ་པ། འོ་ད་དེ་གི་གསེར་འགྱུར་ལྟ་བུའི་ཆོས་བཞི་པོ་འདི་གིས་ད་ལྟ་ང་ཚོ་འཁོར་བའི་གི་སེམས་ལྕགས་སྲང་ལྟ་བུ་དེ་ཅིག་གི་དེ་ནི་ཐར་པ་ཐམས་ཅད་མཁྱེན་པའི་ས་ལ་འགོད་པའི་གསེར་དུ་གྱུར་ཐུབ་ཀྱི་རེད་གསུངས་པ་རེད། འོ་དེ་ཡིན་པས་དེ་འདུག་སེ་དགོངས་པ་འདུག་བཞེས་དགོས་རེད་གསུངས། འོ་དེ་འདུག་ག་ལ་དེ་ནི་སྤྱི་དོན་གསུམ་པ་བསླབ་བྱ་གསེར་འགྱུར་གྱི་རྩི་ལྟ་བུའི་ཆོས་ཀྱི་བསྟན་པའི་གི་བཅུད་སྒྲུབ་པ་ལའང་བཞི་སྟེ། ད་བསྟན་པའི་གི་བཅུད་སངས་རྒྱས་བསྟན་པ་ཐམས་ཅད་ད་འདིའི་ཁོངས་སུ་འདུས་བསྡད་ཡོད་རེད། འོ་ཞེས། དེ་ད་དང་པོ་དེ་ག་ཟེར་ངེས་པར་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཟེར། ངེས་པར་དུ་ཟེར་ག་ཟེར་ན། འཁོར་བ་ལས་ཐར་དགོས་ན་ད་འགྲོ་ས་གཞན་ཡོད་མ་རེད། ཡིན་དུས་ངེས་པར་དུ་དེ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དང་། ཉོན་མོངས་པ་སྤོང་བ་ཚུལ་ཁྲིམས། ཉོན་མོངས་སྤོང་བར་བྱེད་པ་ལ་སྟོན་པས་གསུངས་པའི་དེ་ནི་ཚུལ་ཁྲིམས་དེ་སྲུང་དགོས་རེད། ཉོན་མོངས་སྤོང་བ་ཚུལ་ཁྲིམས། དེ་ནི་སེམས་ཅན་ཐམས་ཅད་ཀྱི་ད་དོན་བྱེད་དགོས་ན་དེ་ནི་ཚད་མེད་པའི་སྙིང་རྗེ་ལས་བྱུང་བའི་བྱང་ཆུབ་ཀྱི་སེམས། བྱང་ཆུབ་ཀྱི་སེམས་བྱས། དེ་ནི་དབང་རྣམ་པར་དག་པ་ཐོབ་པའི་དེ་ནི་དམ་ཚིག་དམ་ཚིག་བསྟེན་པའོ། དེ་ནི་གསང་སྔགས་ཀྱི་དབང་ཞུ་འོང་དུས་དེ་ནི་དམ་ཚིག་ཐོབ་པ་རེད། དམ་པའི་ཚིག་འོ་བྱེད། ད་དེའི་ནང་ནས་ད་དང་པོ་ལའང་གཉིས་ཏེ། སྐྱབས་སུ་འགྲོ་བ་དེ་ལ་རྣམ་པ་གཉིས་གཉིས་ཏེ། མདོར་བསྟན་པ་དང་རྒྱས་པར་བཤད་པའོ། ད་དང་པོ་མདོར་བསྟན་པ་དེ་རེད་དོ། དང་པོ་མདོར་བསྟན་པ་དེ་ད། ད་བསླབ་བྱའི་ད་དེ་གཞུང་གི་དེ་ན་ད་བསླབ་བྱའི་ཆོས་བཞི་ནི། ད་གོང་གསུངས་བསླབ་བྱ་གི་ཆོས་བཞི་ནི། ཅེས། དེ་ག་རེ་ཟེར་ན། དེ་ལྟ་བུའི་འཁོར་བ་སྡུག་བསྔལ། འཁོར་བ་སྡུག་བསྔལ་ལས་སྐྱོབ་ཅིང་ཐར་པ་དང་ཐམས་ཅད་མཁྱེན་པའི་ཡོན་ཏན་འབྱུང་བར་འདོད་པས། ཐར་པ་ཉན་རང་ཉིད་བྱས། ཐམས་ཅད་མཁྱེན་པ་སངས་རྒྱས་ས་བྱས། འོ་ད་དེ་འདྲའི་གི་དེ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་ཡོན་ཏན་ད་འབྱུང་བར་རང་གི་རྒྱུད་ལ་འབྱུང་བར་འདོད་པས། དེ་ནི་སྐྱབས་དང་མགོན་གང་ལ་བསྟེན་པར་བྱ་ཞེ་ན། ད་བསམ་བློ་ཞིག་འདུག་ག་དྲི་བ་ཞིག་དྲི་གི་འདུག་ག་ང་ཚོ་ད་དེ་འདྲའི་བྱེད་པར་བྱེད་པ་ལ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་བྱེད་པ་ཅིག་ལ་ད་ང་ཚོ་ཅིག་བློ་གཏད་ས་ཅིག་ག་འདྲ་ཅིག་དགོས་རེད། བློ་བཅོལ་སའི་ཡུལ་དེ་ག་འདྲ་ཅིག་དགོས་རེད། སྐྱབས་བཅོལ་སའི་ཡུལ་དེ་ག་འདྲ་ཅིག་དགོས་རེད། ད་བསམ་བློ་བཏང་དགོས་རེད་གསུང་བ་རེད། ག་ཚོད་གོང་གསུངས་པ་ནང་བཞིན་ང་ཚོ་འཁོར་བའི་ནང་ལ་ད་ཅིག་བློ་གཏད་ས་དེ་ཉོན་མོངས་པ་རེད། ཉོན་མོངས་པ་ལ་བློ་གཏད་ནས་ང་ཚོ་ད་འཁོར་བ་ལས་མ་ཐར་རེད། ད་འཁོར་བ་ལས་ཐར་བའི་ཐབས་ལ་ད་བློ་གཏད་ས་དེ་དེ་ནི་ཅིག་སྐྱབས་བཅོལ་ས་དེ་ག་རེ་ཟེར་ན་ཟེར་བ། སྐྱབས་དང་མགོན། སྐྱབས་དང་མགོན་གང་ལ་བསྟེན་པར་བྱ་ཞེ་ན། དེ་ནི་ད་རྩ་བའི་ཚིག་དེ་རེད། འགྲོ་སྐྱབས་བླ་མེད་བསྟེན་རྩ་དཀོན་མཆོག་གསུམ། ད་འགྲོ་བའི་སྐྱབས་མང་པོ་ཡོད་པའི་ནང་ནས་བླ་ན་མེད་པ། དེའི་གོང་ན་མེད་པ། འགྲོ་སྐྱབས་བླ་མེད་བསྟན་པའི་གི་རྩ་བ། སངས་རྒྱས་ཀྱི་བསྟན་པའི་ལུང་རྟོགས་ཀྱི་བསྟན་པའི་རྩ་བ་དེ། ད་སངས་རྒྱས་ཆོས་དགེ་འདུན་དཀོན་མཆོག་གསུམ་དེ་རེད། དཀོན་མཆོག་གསུམ་ཞེས་པའི་ད། དཀོན་མཆོག་གསུམ། ད་དཀོན་མཆོག་གསུམ་ཞེས་པའི་དེ་ནི་མངོན་པ་མཛོད་ལས་སོ། དགེ་བསྙེན། དགེ་བསྙེན་གསུམ་ལ་སྐྱབས་འགྲོ་བ། ད་དགེ་བསྙེན་སྤྱིར་བཏང་དགེ་བསྙེན་ཟེར་དགེ་བ་བསྙེན་པ། དགེ་བ་ལ་ཐོས་བསམ་སྒོམ་གསུམ་གྱི་ཉམས་ལེན་བྱེད་པ་དེ་ལ་དགེ་བསྙེན་ཟེར་དགོས་པ་རེད། ད་དེ་འདྲའི་གི་ད་དགེ་བསྙེན་སྤྱིར་བཏང་ང་ཚོ་ཅིག་ཡོངས་གྲགས་ང་ཚོ་སེམས་ལ་ཅིག་དགེ་བསྙེན་ཟེར་དུས་ཀྱི་ཁྱིམ་པ་ཕོ་མོ་ཆོས་བྱེད་མཁན་ཚོ་ལ་དགེ་བསྙེན་ཟེར་དགོས་རེད། མི་འདུག་དེ་འདྲ་ཅིག་བསམ་བློ་བཏང་དགོས་པ་རེད། དོན་དུ་སངས་རྒྱས་ཆོས་ལ་ཐོས་བསམ་བྱེད་མཁན་ཐམས་ཅད་དགེ་བསྙེན་རེད། འོ། ད་དགེ་བསྙེན་གསུམ་ལ་སྐྱབས་འགྲོ་བ། དགེ་བསྙེན་དེ་ནི་ཆོས་བྱེད་མཁན། སངས་རྒྱས། ནང་པ་སངས་རྒྱས་པའི་གི་ཆོས་ལ་ཐོས་བསམ་སྒོམ་གསུམ་ཉམས་ལེན་བྱེད་མཁན། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དེ། འདི་ནི་སྡོམ་བརྒྱད་རྩ་བ་ཡིན་ཟེར་འདུག་བ། སྡོམ་པ་བརྒྱད་ཀྱི་རྩ་བ་དེ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དེ་རེད། དགེ་བསྙེན་ཕ་མ། དེ་ནི་དགེ་ཚུལ་ཕ་མ། དགེ་སློབ་མ། བསྙེན་གནས། དེ་ནི་དགེ་སློང་ཕ་མ། འོ་དེ་དེ་བརྒྱད་དེ་ལ་སྡོམ་པ་བརྒྱད་གསུངས་པ་རེད། སྡོམ་པ་བརྒྱད་ཀྱི་རྩ་བ་དེ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཡིན། ག་ཟེར་ན། སྐྱབས་འགྲོ་དེ་སྡོམ་པ་ཐམས་ཅད་ཀྱི་རྩ་བ་རྟེན་གཞི་རྩ་ལྟ་བུ་དེ་ཡིན། དཀོན་མཆོག་གསུམ་ལ་སྐྱབས་སུ་སོང་ནས་དེ་ནི་སྡོམ་པ་བརྒྱད་གང་རུང་རང་གི་རྒྱུད་ལ་བླང་ཆོག་པ་རེད་གསུངས་པ་རེད། དེ་ནི་སྡོམ་བརྒྱད་རྩ་བ་ཡིན། སངས་རྒྱས་ཆོས་དང་དགེ་འདུན་ནི། ཐར་པ་འདོད་པ་རྣམས་ཀྱི་སྐྱབས་འདུག་བ། དགེ་འདུན་གསུམ་དེ་དེ་ནི་ཐར་པ་འདོད་པ་རྣམས་ཀྱི་ད་སྐྱབས་གནས་མཐར་ཐུག་པ་དེ་ཡིན་གསུངས་པ། ཞེས་གསུངས་པའོ། ད་འགྲོ་བ་རིགས་དྲུག་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ལས་སྐྱོབ་ཅིང་ཐར་བ་དང་། དེ་ནས་ཐམས་ཅད་མཁྱེན་པའི་གི་ལམ་སྒྲུབ་པར་བྱེད་པའི་གཞི་རྟེན། འོ་ད་དེ། འདི་ནི་ཐུབ་པས་བསྟན་པའི་དམ་པའི་ཆོས་ཐམས་ཅད་ཀྱི་རྩ་བ། སྟོན་པ་ཡང་དག་པའི་ད་ཆོས་ཀྱི་ཕུང་པོ་84000་གསུངས་ཞེས་པའི་ཆོས་ཐམས་ཅད་ཀྱི་རྩ་བ། འོ་རྩ་བ། ངེས་པར་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་འདི་ཡིན་ཏེ། ད་ངེས་པར་གསུངས་སོང་བ་དེ་ཚོ་ཆོས་ཉམས་ལེན་ཅིག་བྱེད་དགོས་དགོས་ན། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དེ་ངེས་པར་དུ་འགྲོ་དགོས་ཀྱི་རེད། འགྲོ་བ་འདི་ཡིན་ཏེ། ཁྱིམ་བདག་དྲག་ཤུལ་ཅན་གྱིས་ཞུས་པའི་མདོ་ལས། ལས་དང་པོ་པ་རྣམས་ཀྱིས་ཡང་དག་པའི་ལམ་ལ་ཇི་ལྟར་བསླབ་པར་བགྱི་ཞུས་པས། ལས་དང་པོ་པས་ད་ཆོས་དེ་ཉམས་ལེན་ག་འདྲ་བྱེད་དགོས་རེད་ཞུ་དུས་སྐབས་ལ་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ཁྱིམ་བདག་གསུངས་པ་ལ། ལས་དང་པོ་པའི་གང་ཟག་རྣམས་ཀྱིས་ཐོག་མར་སངས་རྒྱས་ལ་སྐྱབས་སུ་འགྲོ་བར་བྱའོ། ཆོས་ལ་སྐྱབས་སུ་འགྲོ་བར་བྱའོ། དགེ་འདུན་ལ་སྐྱབས་སུ་འགྲོ་བར་བྱའོ། ཞེས་གསུངས་པ། འོ་ད་དེ་གི་ད་ལྟ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་གི་ད་རྩ་བ་འདྲ་པོ་ཅིག་དགོས་པ་རྒྱུ་མཚན་དེ་བསྟན་པ་རེད། ར། འགྲོ་ན་འདི་དེ་ཕྱིར། དེ་ཕྱིར་ད་བསླབ་པ་སོ་སོ་ད་གཉིས་པ་རྒྱས་པར་བཤད་པ་ལ་བདུན་ཏེ། ད་སྐྱབས་འགྲོ་ད་ཆོས་དེ་ལ་ད་ང་ཚོ་གལ་ཆེན་པོ་དང་རྩ་ཆེན་པོ་ཡིན་དུས་ག་ལ་ས་བཅད་རྣམ་པ་བདུན་གྱི་སྒོ་ནས་གསུང་དགོས་འདུག་སྐྱབས་འགྲོའི་གི་ངོ་བོ་བདུན་ཏེ། དང་པོ་སྐྱབས་འགྲོའི་གི་ངོ་བོ། དེ་ནས་སྐྱབས་སུ་འགྲོ་བ་ཟེར་ཏེ་ངེས་ཚིག་དེའི་གི་དབྱེ་བ། དེ་ནས་སྐྱབས་འགྲོའི་གི་ཆོ་ག་ཆོ་ག་བྱས་ནས་སྐྱབས་འགྲོ་སྡོམ་པ་ཞུས་ནས། དེ་ནས་སྐྱབས་འགྲོའི་གི་བསླབ་བྱ། བསླབ་བྱ་ཉམས་ལེན་བྱས་ནས་དེ་ནས་ཕན་ཡོན། དེ་ནས་སྐྱབས་འགྲོ་གཏོང་ཐུབ་ཟེར་ན་སྐྱབས་འགྲོ་སྡོམ་པ་ཐོབ་པའི་གི་དུས་དང་གཏོང་བའི་གི་དུས་བསྟན་པའོ། བྱས། ད་ངོ་བོ་ལ་ཡང་གཉིས་ཏེ། དོན་བསྟན་པ་ཟེར། དེ་སྐྱབས་སུ་འགྲོ་བ་ཟེར་དོན་དག་དེ་ག་རེ་དོན་བསྟན་པ་དང་། དེ་ནས་གཏན་ཚིགས་འགོད་པའོ་སོ། དང་པོ་དོན་དེ་དེ་རེད། ད་དང་པོ་དོན་བསྟན་པ་ནི། དེ་རེད་ཤག་དོན་བསྟན་པ་ནི། ད་དེ་ལ་སྐྱབས་སུ་འགྲོ་བའི་ངོ་བོ་ཟེར་ན་དོན་ཟེར་ན་ད་དེ་ཡིན་པ་རེད། སྐྱབས་གནས་ཟེར། རྟག་པའི་སྐྱབས་གནས་སྐྱོབ་མཛད་རིན་ཆེན་གཏེར། སྐྱབས་གནས་ཟེར། སྐྱབས་གནས་ཞེས་པའི་གི་ཡུལ་ཁྱད་པར་ཅན་དཀོན་མཆོག་གསུམ་ལ་བརྟེན་པར་འདོད་པའི་གི་བསམ་པ་དེ་ཟེར། ཡུལ་ཁྱད་པར་ཅན་སངས་རྒྱས་དང་ཆོས་དང་དགེ་འདུན་དེ་ཡུལ་ཁྱད་པར་ཅན་ཡིན་པ་རེད། འོ་དེ་ལ་དེ་ནི་སྐྱབས་སུ་འགྲོ་འདོད་ཀྱི་བློ་ཡོད་པ་དེ་རེད། དཀོན་མཆོག་གསུམ་ལ་དེ་ནི་བརྟེན་པར་འདོད་པས། དེ་ལ་བརྟེན་པར་འདོད་པ། དེའི་རྗེས་སུ་ཞུགས་པར་འདོད་པ། བརྟེན་པར་འདོད་པའི་གི་བསམ་པ་དེ་ལ་དེ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ། སྐྱབས་འགྲོ་ཟེར་དེ་རེད་གསུངས། དེ་སྐྱབས་འགྲོ་གི་ངོ་བོ་ཟེར་ན་དེ་རེད། དོན་དག་དེ་དེ་རེད་གསུངས། འོ་བསམ་པ་དེ་འདུལ་བ་ལུང་ཕྲན་ཚེགས་ལས་གསུངས། གང་ཞིག་སངས་རྒྱས་གང་ཟག་གང་ཞིག་གང་གི་ཚེ་སངས་རྒྱས་དང་། དུས་གང་གི་ཚེ་སངས་རྒྱས་དང་ཆོས་དང་དགེ་འདུན་སྐྱབས་སོང་བ། དཀོན་མཆོག་གསུམ་ལ་སྐྱབས་སུ་སོང་བ། སྐྱབས་དེ་དག་ནི་གཙོ་བོ་སྟེ། ད་སྐྱབས་གནས་མང་པོ་ཡོད་པའི་ནང་ནས་གཙོ་བོ་མཆོག་ཏུ་གྱུར་པ་དེ་རེད། སྐྱབས་དེ་དག་ནི་གཙོ་བོ་སྟེ། སྐྱབས་དེ་དག་ནི་མཆོག་ཡིན་པས་སོ། གཙོ་བོ་དང་མཆོག་ད་དེའི་གོང་ལ་ཡོད་མ་རེད་གསུངས། སྐྱབས་དེ་དག་ནི་གཙོ་བོ་དང་། སྐྱབས་དེ་དག་ནི་མཆོག་ཡིན་པས། སྐྱབས་དེ་ལ་ནི་བརྟེན་པར་བྱ། དེ་འདྲ་ཡིན་དུས་ད་ང་ཚོ་འཁོར་བ་སྡུག་བསྔལ་རྒྱ་མཚོ་ཆེན་པོ་ལས་བསྒྲལ་ཏེ་བདེ་བ་བླ་ན་མེད་པ་ཅིག་ཐོབ་པར་བྱེད་པ་ལ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་རེད། སྐྱབས་དེ་ལ་ནི་བརྟེན་ནས་སུ། སྡུག་བསྔལ་ཀུན་ལས་སྒྲོལ་བར་འགྱུར་གསུངས་པ། སྡུག་བསྔལ་མཐའ་དག་ལས་ད་གྲོལ་ཡག་གི་ཐབས་ད་འདི་མ་གཏོགས་འགྲོ་ས་ཡོད་མ་རེད་གསུངས་པ་རེད། ཞེས་པ་དང་། དེ་ནས་ཐར་པ་ཆེན་པོ་ཕྱོགས་སུ་རྒྱས་པའི་མདོ་ལས། རིགས་ཀྱི་བུ། སྐྱེ་བོ་ཐམས་ཅད་ནི། ཐོག་མ་མེད་པ་ནས་མ་རིག་པས་བསྒྲིབས་ཏེ་གསུངས་པ། ད་རིགས་ཀྱི་བུ། ད་འཁོར་བའི་གི་སྐྱེ་བོ་ཐམས་ཅད། འཁོར་བའི་གི་སེམས་ཅན་ཐམས་ཅད་འཁོར་བ་ཐོག་མ་མེད་པ་ནས་དེ་ནི་མ་རིག་པའི་གཞན་དབང་དུ་སོང་ནས་ནི་མ་རིག་པས་བསྒྲིབས་ཏེ། ཁམས་གསུམ་གྱི་བཙོན་ར་ན་འཁོར་ཞིང་དུ། ཁམས་གསུམ་གྱི་བཙོན་ར་ན་དང་ལས་དང་ཉོན་མོངས་པས་དེ་ནི་འཁོར་ཞིང་། སྡུག་བསྔལ་སྣ་ཚོགས་ཀྱིས་གཟིར་ཏེ། གཟིར་ཏེ་སྐྱབས་དང་དེ་ནི་རྟེན་མེད་པ། དེ་ལས་ཐར་བའི་གི་སྐྱབས་དང་རྟེན་མེད་པ། ཁ་ཅིག་ནི་དེ་ནི་ལྷ་མ་སྲིན་ལ་སྐྱབས་སུ་འགྲོ་བ་དེ་ད་འདྲ་ཡིན་དུས་ག་ད་སོ་སོའི་འཇོན་ཚོད་དཔག་ཚོད་བསམ་བློ་བཏང་དུས་ག་ལ་དེ་ནི་ཅིག་ལྷ་མ་ཡིན་དེ་ཚོ་དང་དེ་འདྲེ་ལ་སོགས་པ་དེ་ཚོ་ལ་སྐྱབས་སུ་འགྲོ་དགོས། ཁ་ཅིག་ནི་ལྷ་མ་སྲིན་ལ་སྐྱབས་འཚོལ་བ་དང་། ཁ་ཅིག་ནི་རང་གི་སྲོག་བཏང་སྟེ་དེ་ནི་སྐྱབས་འཚོལ་བར་བྱེད་པ་དང་། ད་སྲོག་བཅད་ནས་དེ་ནི་སྡུག་བསྔལ་ལས་ཐར་བའི་ཐབས་ཤིག་རྩོད་དགོས་པ་རེད། དེ་ཚོ་ང་ཚོ་རང་སྲོག་བཅད་མཁན་འདུག་ག་རང་སྲོག་བཅད་མཁན་དེ་ཚོ་ག་རེ་བྱེད་དགོས་པ་རེད། ད་དོན་དུ་སྡུག་བསྔལ་མི་བཟོད་པ་ཡིན་པས་དེ་ལས་ཐར་བའི་ཐབས་ལ་དེ་རང་སྲོག་བཅད་ནས་ད་སྡུག་བསྔལ་དེ་ལས་ཐར་བ་ཅིག་འདོད་ཀྱི་ཡོད་རེད། དེ་འདྲ་རེད་འདུག་ག་དཔེ་ཐབས་སྐྱོ་པོ་རེད་འདུག་ག་འོ་དེ། ཁ་ཅིག་ནི་རང་གི་སྲོག་བཏང་སྟེ་དེ་སྐྱབས་འཚོལ་བར་བྱེད་ཀྱང་དེ་ནི་འཁོར་བའི་གི་སྡུག་བསྔལ་ལས་གང་ཡང་ཐར་བ་མེད་དོ། དེ་འདྲའི་གི་ཅིག་ཐབས་ཤེས་རྣམ་པ་སྣ་ཚོགས་པ་ག་རེ་བྱས་ན་ཡང་འཁོར་བ་ལས་ཐར་ཐུབ་ཀྱི་མ་རེད་གསུངས། མེད་དོ། དེའི་ཕྱིར་མགོན་པོ་དེ་བཞིན་གཤེགས་པ། ད་མགོན་པོ་དེ་བཞིན་གཤེགས་པས་དེ་ནི་ཐམས་ཅད་དེ་བཞིན་གཤེགས་པས་དེ་ནི་ཐམས་ཅད་ལ་བྱམས་པའི་ཐུགས་ཀྱིས་བརྩེ་བར་དགོངས་ནས་དེ་ནི་དཀོན་མཆོག་གསུམ་པོ་ནི། དཀོན་མཆོག་གསུམ་པོ་ནི་ཐ་དད་པར་བསྟན་ཏོ། དཀོན་མཆོག་གསུམ་པོ་དེ་དང་། ད་སངས་རྒྱས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན། འོ་ད་དེ་གི་སེམས་ཅན་ཐམས་ཅད་ཀྱི་སྐྱབས་དང་མགོན་དུ་གྱུར་པ་དེ་ཐུགས་བྱམས་པ་ཆེན་པོས་སོ། སེམས་ཅན་ཐམས་ཅད་བདེ་བའི་ས་ལ་འགོད་པར་ཐུགས་འདོད་ཡོད་པ། དེའི་ལམ་ལ་དེའི་ལམ་བསྟན་མཁན། སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་གྲོལ་བར་བྱེད་པའི་ད་ལམ་བསྟན་མཁན་བརྩེ་བ་ཆེན་པོ་དེ་གི་བརྩེ་བ་དེ་ནི་དགོངས་ནས་དཀོན་མཆོག་གསུམ་པོ་ནི་ཐ་དད་པར་ཐ་དད་པ་ཟེར་ན་སངས་རྒྱས་ཆོས་དགེ་འདུན་གསུམ་སོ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 ་དུ་བསྟན་པ་རེད་གསུངས་པ་རེད། ཞེས་གསུངས་པའོ། ད་འདི་ཚོ་ཚིག་དེ་ཚོ་ཡག་པོ་འདུག་ཨ། འོ་ད་དེ་ང་ཚོ་ཚོ་ཐུགས་ལ་བཞག་དགོས་རེད། འོ་འདི་འདྲ་ཚིག་དེ་ཚོ་དཔེ་གལ་ཆེན་པོ་འོ་དེ་རེད། ཨོ་བྱས་ཙང་ད་དེ་ནས་ད་དེ་རེད། གཉིས་པ་གཏན་ཚིགས་འགོད་པ་དེ་རེད་ད། གཉིས་པ་གཏན་ཚིགས་འགོད་པ་དེ་ག་ཟེར་ན། དེ་ལྟར་དཀོན་མཆོག་གསུམ་ཁོ་ན་སྐྱབས། ད་དཀོན་མཆོག་གསུམ་སྐྱབས་སུ་ཡིན་དགོས་པའི་རྒྱུ་མཚན་ག་རེ་ཟེར། གཏན་ཚིགས་དེ་ཟེར་བ་ད་རྒྱུ་མཚན་འགོད་པ། དེ་ལྟར་དཀོན་མཆོག་གསུམ་ཁོ་ན་དེ་ནི་སྐྱབས་སུ་གྱུར་པ་ཅིའི་ཕྱིར་ཞེ་ན། ད་རྩ་བའི་ཚིག་སྐྱབས་གནས་རྟག་པའི་སྐྱབས་སུ་ལྟར། འགྲོ་སྐྱབས། འགྲོ་བའི་སྐྱབས། ད་རྟག་པ་ཞེས་ད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཟེར་ན་འགྱུར་བ་ཡོད་མ་རེད། བསླུ་བ་ཡོད་མ་རེད་གསུངས་པ་དེ་རྟག་པ་ཟེར་དེ་རྟག་པ་རང་བྱུང་གི་ཚད་མ་ཟེར་དེ་མ་རེད། དེ་རྟག་པ་ཟེར་དེ་འགྱུར་བ་མེད་པའི་ཆ་ནས་རྟག་པ་ཟེར་བཏགས་པ་རེད། འོ་འདི་ག་ལ་དེ་ནི་རྟག་པ་རྟག་པའི་ཞེས་པའི་དེ་ནི་དཀོན་མཆོག་གསུམ་ནི་དེ་ནི་རྟག་པ། རྟག་པ། བརྟན་པ། ཞི་བ། གཡུང་དྲུང་། ཚིག་བཞི་འདུག་ཨ། འོ་དེ་རེ་རེ་བཞིན་འགྲེལ་བཤད་སྐྱོན་དགོས་འདུག་དེར་མ། གཡུང་དྲུང་གི་ཞེས་གཡུང་དྲུང་གི་ཡོན་ཏན་དང་ལྡན་པའི་ཕྱིར་སྐྱབས་སུ་འགྲོ་ལ། སྐྱབས་ནི་སྐྱབས་འཚོལ་བ་ལ་མ་ཡིན། སྐྱབས་འགྲོ་སའི་ཡུལ་དེ་ག་འདྲ་ཞིག་དགོས་རེད་ཟེར་ན། ཁོ་རང་སྡུག་བསྔལ་ཐམས་ཅད་ལས་ཐར་བསྡད་མཁན་ཅིག་དགོས་ཀྱི་རེད་མ་གཏོགས་ཅིག་ཁོ་རང་གཞན་ལ་སྐྱབས་སུ་འགྲོ་བསྡད་མཁན་ཅིག་ལ་ང་ཚོས་སྐྱབས་སུ་འགྲོ་ཐུབ་མ་རེད་ཟེར་འདུག་བ། སྐྱབས་ནི་སྐྱབས་འཚོལ་བ་ལ་སྐྱབས་འཚོལ་བ་ལ་མ་ཡིན་ཏེ། དེ་ཉིད་མཐར་ཐུག་པའི་སྐྱབས་གནས་ཡིན་པའི་ཕྱིར། སྐྱབས་སུ་འགྲོ་སའི་ཡུལ་དེ་ཁོ་རང་སྡུག་བསྔལ་མཐའ་དག་ཐར། སྡུག་བསྔལ་མཐའ་དག་ལས་ཐར། བདེ་བ་ཐམས་ཅད་དུ་ཐོབ་བསྡད་མཁན་གྱི་དེ་འདྲའི་ཅིག་མཐར་ཐུག་པའི་གནས་ཅིག་ལ་ང་ཚོ་སྐྱབས་སུ་འགྲོ་དགོས་རེད་གསུངས། དེ་ཉིད་མཐར་ཐུག་པའི་སྐྱབས་གནས་ཡིན་པའི་ཕྱིར། ད་ད་ལྟ་དེ་ད་སངས་རྒྱས་ཆོས་དང་དགེ་འདུན་དེ་ད་སྐྱབས་གནས་མཐར་ཐུག་པ་ཅིག་རེད། དེ་ཚོ་ལྷག་པར་དུ་ད་ལྟ་སངས་རྒྱས་དེ་བཞག་ད། ཐེག་པ་ཆེན་པོའི་རྒྱུད་བླ་མ་ལས། མི་ཟད་ཡོན་ཏན་ལྡན་པའི་ཕྱིར་ཟེར་བ། སངས་རྒྱས་དེ་ཡོན་ཏན་དེ་སྐུ་གསུང་ཐུགས་ཀྱི་ཡོན་ཏན་ལ་རྫོགས་རྒྱུ་ཡོད་མ་རེད། མི་ཟད་པའི་ཡོན་ཏན་ལྡན་པའི་ཕྱིར་རྟགས་བཀོད་པ་རེད། དེ་རྒྱུ་མཚན་ཟེར་བ་དེ་རེད། བཀོད་པའི་ཕྱིར། གཞན་འགྱུར་མེད་པ་སོགས་གཞན་དུ་འགྱུར་བ་མེད་པ་རྟག་པའི་དོན་ཟེར་དེ་ཡིན་གསུངས་པ་ལ། དེ་རྟག་པ་ཟེར་དོན་དེ་རེད། གཞན་དུ་འགྱུར་བ་ཡོད་མ་རེད། བསླུ་བ་མེད་པ་རེད་ཟེར། དེ་གཅིག་བྱས། ཐ་ མཐའ་ཡི་མུ་དང་མཚུངས་པའི་ཕྱིར། སྐྱབས་ཀྱི་བདག་ཉིད་བརྟན་པའི་དོན། བརྟན་པ་ཟེར་བཤད་འདུག་མཐའ་ཡི་མུ་དང་མཚུངས་སོང་ན་ཇི་སྲིད་འཁོར་བའི་རྒྱ་མཚོ་མ་སྟོངས་ཀྱི་བར་དུ་ད་སེམས་ཅན་གྱི་དོན་བྱེད་ཐུབ་ཀྱི་རེད་གསུངས་པ་ད། མཐའ་ཡི་མུ་དང་མཚུངས་པའི་ཕྱིར། དེ་ནི་སྐྱབས་ཀྱི་བདག་ཉིད་དཔེ་བརྟན་པོ་ཞིག་རེད། དཔེ་ང་ཚོ་བློ་གཏད་བྱེད་ས་བློ་གཏད་བཅོལ་ས་གི་བརྟན་པོ་ཞིག་རེད། སྐྱབས་ཀྱི་བདག་ཉིད་བརྟན་པའི་དོན་ཟེར་གཉིས་བྱས། རྣམ་པར་མི་རྟོག་རང་བཞིན་ཕྱིར། གཉིས་མེད་ཆོས་ཉིད་ཞི་བ་དང་ཞེས་དེ་གི་ཞེས་གསུངས་པ་རྟག་པ་བརྟན་པ་ཞི་བ་ཟེར་དེ་རེད། ཞི་བ་ཟེར་དེ་ག་རེ་ཟེར་ན་རྣམ་པར་མི་རྟོག་རང་བཞིན་ཕྱིར། སངས་རྒྱས་དེ་རྣམ་རྟོག་གི་སྤྲོས་པ་ཐམས་ཅད་ལས་ཞི་སོང་བ་རེད། འབད་རྩོལ་དང་བྲལ་བ་རེད། ཆོས་ཀྱི་དབྱིངས་ཀྱི་རང་བཞིན་གྱི་གནས་དེ་རེད། དེའི་དུས་ག་ལ་རྣམ་པར་མི་རྟོག་རང་བཞིན་ཕྱིར། འཁོར་འདས་གཉིས་སུ་མེད་པ་རང་བཞིན་གཉིས་སུ་མེད་པའི་གནས་ལུགས་དེ་རྟོགས་སོང་བ་ཡིན་དུས་ག་གཉིས་མེད་ཆོས་ཉིད་ཞི་བའི་དོན་ཟེར། དེ་ནས་མ་བཅོས་ཡོན་ཏན་ཉིད་ལྡན་ཅིང་། འཇིགས་མེད་དོན་ནི་གཡུང་དྲུང་ཡིན་ཟེར། ད་གཡུང་དྲུང་ཟེར་དེ་གསུངས་པ་རེད། གཡུང་དྲུང་ཟེར་ག་རེ་ཟེར་ན། སངས་རྒྱས་ཀྱི་ཡོན་ཏན་དེ་མ་བཅོས་པ་རེད། བཅོས་མ་མ་རེད། སེམས་ཀྱི་གནས་ལུགས་ལ་བསལ་བཞག་མེད་པའི་གི་དོན་མངོན་སུམ་དུ་རྟོགས་སོང་བའི་གི་ཡོན་ཏན་དེ་མ་བཅོས་པའི་ཡོན་ཏན་མ་རེད། མ་རེད། བཅོས་པའི་ཡོན་ཏན་མ་རེད། མ་བཅོས་པའི་ཡོན་ཏན་རེད། འོ་ད་དེ་འདུག་ག་ལ་མ་བཅོས་ཡོན་ཏན་ཉིད་ལྡན་ཉིད་ཕྱིར་ན་སོ། ཡིན་པའི་ཕྱིར་ན་འཇིགས་པ་མེད་པ། འཇིགས་པ་མེད་པའི་ཕྱིར་ན་དེ་ནི་གཡུང་དྲུང་དེ་མིང་བཏགས་པ་རེད་གསུངས། འོ་ད་དེ་འདུག་ག་ལ་སངས་རྒྱས་དེ་དེ་ནི་རྟག་པ་བརྟན་པ་ཞི་བ་གཡུང་དྲུང་ཟེར་ཚིག་དེ། འོ་ད་དེ་རྟག་པ་ཟེར་ཚིག་དེ་གི་ད་འགྲེལ་བཤད་དུ་གསུངས་པ་རེད། འཇིགས་མེད་དོན་ནི་གཡུང་དྲུང་ཉིད། ཅེས་པ་དང་། དེ་ནི་དཔལ་ཕྲེང་གིས་ཞུས་པའི་མདོ་ལས། ད་དཔལ་ཕྲེང་གི་མདོ་ལས་ཤཱ་རིའི་བུ་མི་ཟད་པའི་ཆོས་ཉིད་ཀྱིས་ན། དེ་ནི་གཞན་དུ་མི་འགྱུར་བ་དང་། སངས་རྒྱས་ཀྱི་ཡོན་ཏན་དེ་རྫོགས་རྒྱུ་མེད་པའི་ཕྱིར་ན་ཆོས་ཉིད་ཀྱིས་ན་གཞན་དུ་མི་འགྱུར་བའི་ཆོས་ཀྱི་སྐུ། སངས་རྒྱས་ཆོས་ཀྱི་སྐུ་དེ་དེ་ནི་རྟག་པ་རེད། ཆོས་ཀྱི་སྐུ་དེ་ནི་རྟག་པའོ། ཤཱ་རིའི་བུ་ཕྱི་མའི་མུ་དང་དེ་ནི་མཚུངས་པ་ཉིད་ཀྱིས་བརྟན་པ། འཁོར་བའི་རྒྱ་མཚོ་མ་སྟོངས་ཀྱི་བར་དུ་སེམས་ཅན་གྱི་དོན་བྱེད་ཐུབ་པའི་ཕྱིར་ན་དེ་ནི་ཕྱིར་ན་བརྟན་པ་སོང་བ་ཉིད་ཀྱིས་དེ་ནི་བརྟན་པའི་གི་སྐྱབས་སུ་འགྱུར། བརྟན་པའི་སྐྱབས་སུ་འགྱུར་བས་ཆོས་ཉིད་ཀྱི་སྐུ་འདི་ནི་བརྟན་པའོ། ཆོས་ཉིད་ཀྱི་སྐུ་ཟེར་ན་ཆོས་ཀྱི་སྐུ་རེད། ཆོས་སྐུ་འདི་ནི་བརྟན་པ་རེད། དེ་ནི་བརྟན་པའོ། ཤཱ་རིའི་བུ་རྣམ་པར་མི་རྟོག་པ་ཉིད་ཀྱིས་གཉིས་སུ་མེད་པའི་ཞི་བ་ཟེར་ཏེ་གཉིས་སུ་མེད་པ་གསུངས་རེད། ཡིན་དུས་གང་ལ་དེ་ཟེར། ཤཱ་རིའི་བུ་རྣམ་པར་མི་རྟོག་པ་ཉིད་ཀྱིས་གཉིས་སུ་མེད་པའི་གི་ཆོས་ཀྱི་སྐུ་འདི་ནི་ཞི་བའོ། ཤཱ་རིའི་བུ་མ་བཅོས་པའི་ཆོས་ཉིད་ཀྱིས་རོ། བཅོས་མ་མ་ཡིན་པ། མ་བཅོས་པའི་ཆོས་ཉིད་ཀྱིས་དེ་ནི་འཇིག་པ་གང་ལ་ཡང་འགྱུར་འགྲོ་བ་མེད་པ། འཇིག་པ་མེད་པ། འཇིག་པ་མེད་པའི་ཆོས་ཀྱི་སྐུ་འདི་ནི་གཡུང་དྲུང་ངོ་། ཞེས་གསུངས་སོ། འོ་ད་དེ་རྒྱུ་མཚན་དེ་རེད་ད། སྐྱབས་འགྲོའི་ངོ་བོ། དཀོན་མཆོག་གསུམ་ལ་སྐྱབས་སུ་འཛིན་པ། དཀོན་མཆོག་གསུམ་སྐྱབས་སུ་འཛིན་པའི་བློ་དེ་སྐྱབས་འགྲོའི་ངོ་བོ། སྐྱབས་འགྲོའི་དོན་བྱས། ད་དེ་སྐྱབས་སུ་འགྲོ་དགོས་པའི་རྒྱུ་མཚན། སྐྱབས་གནས་མཐར་ཐུག་པ་ཡིན་པའི་གི་ད་དོན་དག་དེ་གསུངས། དཔེ་ཡག་པོ་འདུག་ཨ། འོ་དེ་བྱས། དཀོན་མཆོག་གསུམ། ང་ད་ཡིན་དུས་ག་ལ། སྐྱོབ་པའི་ཕྱིར། ད་དེ་ད་གཉིས་པ་ངེས་ཚིག་ལ་གཉིས་ཏེ། སྐྱོབ་པའི་ཕྱིར་སྐྱབས་ཀྱི་འཐད་པ་དང་དཀོན་མཆོག་གསུམ་གྱི་བཤད་པ་བསྟན་པ་གསུངས། དང་པོ་ད་སྐྱབས་པའི་དེ་རེད་ད། ད་དེ་ད་དེ་གསུངས་ཏེ་གཉིས་པ་གཏན་ཚིགས་འགོད་པ་དེ་གསུངས། ད་དེ་ལྟར་དཀོན་མཆོག་གསུམ་སོགས་ཟེར་བྱས། ད་གཉིས་པོ་དེ་དེ་ནི་སྐྱབས་འགྲོའི་ངོ་བོ་དང་གཏན་ཚིགས་འགོད་པ་དེ་གསུངས། གཉིས་པ་ངེས་ཚིག་ལ་གཉིས་ཏེ། ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། སྐྱབས་འགྲོ་ཟེར་བ་དེ་ངེས་ཚིག་ངེས་ཚིག་ལ་གཉིས་ཏེ། སྐྱོབ་པའི་ཕྱིར་སྐྱབས་ཀྱི་འཐད་པ་དང་། སེམས་ཅན་ཐམས་ཅད་འཁོར་བ་སྡུག་བསྔལ་རྒྱ་མཚོ་ཆེན་པོ་ལས་སྐྱོབ་པའི་ཕྱིར་ན་དེ་ནི་སྐྱབས་འགྲོ་ཡིན་པ་འཐད་པ་དང་། དཀོན་མཆོག་གི་བཤད་པ། ད་དཀོན་མཆོག་ཟེར་དེའི་བཤད་པ་བསྟན་པའོ། དང་པོ་ད་སྐྱོབ་པའི་ཕྱིར་སྐྱབས་ཀྱི་འཐད་པ་དེ་གསུངས་པ། སྐྱབས་ཀྱི་འཐད་པ་དེ་ག་ཟེར་ན་ངེས་ཚིག་ནི་ད་དེ་འདུག་བ། སྐྱོབ་མཛད་རིན་ཆེན་གཏེར་ཟེར་ཏེ་རྩ་ཚིག་དེ་རེད། སྐྱོབ་པར་མཛད་པ་རིན་པོ་ཆེ་གི་གཏེར་ཞེས་པ་དང་། གང་ལས་སྐྱོབ་ན་འཇིགས་པ་དང་འཚེ་བ་ཐམས་ཅད་ལས་སྐྱོབ་པའི་ཕྱིར་ན་དེ་ནི་སྐྱབས་ཟེར་ཏེ་ངེས་ཚིག་གསུངས་པ་རེད། གང་ལས་སྐྱོབ་ན་འཁོར་བ་གི་དེ་ནི་འཇིགས་པ་ཐམས་ཅད་དང་། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་འཚེ་བ་ཐམས་ཅད་ལས་སྐྱོབ་པའི་ཏེ། འཇམ་དཔལ་རྣམ་པར་རོལ་པའི་མདོ་ལས། འཇིགས་གྱུར་འཇིགས་པ་སེལ་མཛད་ཅིང་། འཁོར་བ་སྡུག་བསྔལ་དང་འཇིགས་པ་ཐམས་ཅད་ལས་དེ་ནི་ཕར་སྒྲོལ་བར་བྱེད་པ། འཇིགས་པ་ཐམས་ཅད་སེལ་བའི་ཕྱིར་ན་དེ་ནི་ འཇིགས་པ་ལས་སྐྱོབ་ཟེར་ཏེ་འཇིགས་གྱུར་འཇིགས་པ་སེལ་མཛད་ཕྱིར། དེ་ནི་སྐྱབས་མེད་སྐྱོབ་པའི་སངས་རྒྱས་དང་། སྐྱབས་མེད་པ། འཁོར་བའི་སེམས་ཅན་ཐམས་ཅད་ཀྱི་དེ་ནི་སྐྱབས་བླ་ན་མེད་པ་སྐྱོབ་པའི་གི་སངས་རྒྱས་དང་། ཆོས་དང་། དེ་ནི་ཚོགས་མཆོག་སོགས་དགེ་འདུན་རེད། ཚོགས་མཆོག་དགེ་འདུན་ལ། རྟག་པར་སྐྱབས་སུ་འགྲོ་བར་བགྱི། དུས་རྟག་ཏུ་སྐྱབས་སུ་འགྲོ་བར་བགྱི། གང་དག་དེ་ལ་སྐྱབས་སོང་བ། སེམས་ཅན་གང་ཞིག་སྐྱབས་སུ་འགྲོ་བ་སྐྱབས་སུ་སོང་བ། འཇིགས་པ་ཀུན་ལས་ཐར་བར་འགྱུར། ཞེས་པ་དང་། དེ་ནི་མདོ་སྡེ་རྒྱན་ལས། འཚེ་བ་དག་ནི་ཐམས་ཅད་དང་། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་གི་དེ་ནི་འཚེ་བ་ཐམས་ཅད་དང་། དེ་ནི་ཐབས་མ་ཡིན་པ། ཅིག་ཕྱི་རོལ་མུ་སྟེགས་པ་ལམ་དུ་ཐབས་མ་རེད། སྡུག་བསྔལ་ལས་ཐར་བའི་ཐབས་མ་རེད། ཡིན་དུས་ཀ་ཐབས་མ་ཡིན་པ་ལས་སྐྱོབ་པར་བྱེད་པ། དེ་ནི་སྐྱབས་ཟེར་དེ་རེད། ཐབས་མ་ཡིན་པ་དང་ཟེར་དེ་ངན་སོང་གསུམ་ལས་ཐར་བར་བྱེད་པས་ན་དེ་ནི་སྐྱབས། ངན་སོང་དང་། ངན་སོང་དང་། དེ་ནི་འཇིག་ཚོགས་ཐེག་པ་དམན་པ་ལས་ཕུང་པོ་ལྔ་འདི་འཇིག་དེ་ས་ཡང་འཇུག་དེ་མེད་ན་འགྲིག་གི་ས་རེད། དེ་འདི་ཕུང་པོ་ལྔ་འཇིག་པའི་ཚོགས་ཅན་ལས་བདག་ཏུ་འཛིན་པ་དེ་ལས་སྐྱོབ་པས་ན་སྐྱོབ་པ་སྐྱབས་གསུང་བ་རེད། དེ་ནི་ཐེག་པ་དམན་པ་ལས་སྐྱོབ་པ། ཐེག་ཆེན་གྱི་སྐྱབས་འགྲོ་ཞེས་པ་རེད། ཐེག་པ་དམན་པ་ལས་སྐྱབས། དམན་པ་ལས་དུ་བ། སྐྱོབ་བྱེད་སྐྱབས་ཀྱི་དམ་པའོ། འདི་དག་ལས་སྐྱོབ་པ། འཚེ་བ་ཐམས་ཅད་ལས་སྐྱོབ་པ། ཐབས་མ་ཡིན་པ་ལས་སྐྱོབ་པ། ངན་སོང་གསུམ་ལས་སྐྱོབ་པ། འཇིག་ཚོགས་ལས་སྐྱོབ་པ། ཐེག་པ་དམན་པ་ལས་སྐྱོབ་པ་སྐྱབས། དེ་ནི་སྐྱོབ་བྱེད་སྐྱབས་ཀྱི་དམ་པའོ་ཞེས་གསུངས་པའོ། ཅེས་བྱས། ད་འཚེ་བ་དེ་ག་རེ་ཟེར་ན་ད་ལྟ་གོང་ཡི་གེ་འཚེ་བ་དག་ནི་ཐམས་ཅད་དང་ཟེར་ཏེ། འཚེ་བ་དེ་ག་རེ་ཟེར་ན་དགྲ་དང་འདྲེ་དང་། ཕྱི་རོལ་གྱི་དེ་ནི་དགྲ་དང་འདྲེ་དང་། དེ་ནི་ནད་འགྲམ་པ་དང་ནད་དང་གནོད་པ་དང་། དེ་ནི་ད་ག་ནང་བཞིན་ཆུ་ཡི་འཇིགས་པ་དང་། གཅན་གཟན་སྟག་ལ་སོགས་པའི་གཅན་གཟན་ལ་སོགས་པའི་འཇིགས་པ་ཐམས་ཅད་ལས་འཇིགས་པ་ཐམས་ཅད་དང་ཟེར་རེད། འཚེ་བ་དག་ནི་ཐམས་ཅད་དང་ཟེར་དེ་རེད། དོན་མཇུག་གི་འཚེ་བ་ལས་སྐྱོབ་པ། སྐྱོབ་པ་ཅན། ད་ཐབས་མ་ཡིན་པའི་ད་ནི་ཟེར་ན་ད་ཐབས་མ་ཡིན་པ་དེ་ག་ཟེར་ན། ཐབས་སུ་རློམ་པ་དོ། ཐབས་མ་ཡིན་པ་ཐབས་སུ་རློམ་པ་དེ་ག་ཟེར་ན་ཕྱི་རོལ་མུ་སྟེགས་ཀྱི་ལམ། ཕྱི་རོལ་མུ་སྟེགས་པའི་ལམ་འདྲ་མ་འདྲ་ཏོག་ཏོག་ད་ལམ་ཕྱིན་ཅི་ལོག་པ་ཆགས་བསྡད་པ་རེད། དེ་ནི་དེ་ཅིག་ད་དུང་གི་ཤེས་རབ་ཀྱི་ཆོས་ཀྱི་འགྲོ་སྟངས་རྒྱུ་འབྲས་རྟེན་འབྲེལ་གྱི་འགྲོ་སྟངས་ཚོ་བསམ་བློ་བཏང་ན་དེ་ནི་ཐབས་ཕྱིན་ཅི་ལོག་པ་ཆགས་བསྡད་པའི་དུས་ག་ལ་དེ་ཕྱི་རོལ་མུ་སྟེགས་ཀྱི་ལམ་དང་། ད་ག་ནང་བཞིན་འཁོར་བའི་ནང་གི་བྱ་བྱེད་ཐམས་ཅད། དེང་སང་ང་ཚོ་འཕྲུལ་ཆས་ཀྱི་རིགས་འདུག་ག་དྲ་རྒྱ་གི་འཕྲུལ་ཆས་རིགས་ཞེ་པོ་ཅིག་ཡོད་རེད། དེ་ཚོ་ཅིག་ཐབས་ཤེས་རེད། སྡུག་བསྔལ་ལས་ཐར་ཐུབ་ཡ་ཡོད་མ་རེད། ཡིན་ཙང་འཁོར་བ་དང་ངན་སོང་གི་དེ་ནི་སྡུག་བསྔལ། ངན་སོང་གི་སྡུག་བསྔལ་དེ་མཚམས་བཞག་དགོས་འདུག་འཁོར་བ་དང་ངན་སོང་གི་སྡུག་བསྔལ་དེ་མཚམས་བཞག་དེ་ནི་འཇིག་ཚོགས་སུ་ལྟ་བ་གསུངས་རེད། ཕུང་པོ་ལྔ་འཇིག་པའི་ཚོགས་ཅན་ལ་བདག་ཏུ་ལྟ་བ་ཟེར་དེ་རེད། འདི་ག་ཟེར་བདག་ཏུ་འཛིན་པའི་གི་རི་བོ་20་སོགས་བདག་ཏུ་འཛིན་པའི་རྩེ་མོ་20་བས་མཐོ་བ་ནི། རི། བདག་ཏུ་འཛིན་པའི་གི་རིའི་རྩེ་མོ། དེ་ནི་20་ཡོད་རེད། དེ་རི་ལས་མཐོ་བ་གསུངས་པ་རེད། 20་བས་མཐོ་བ་ནི། ད་ལྟ་ག་རེ་ཟེར་ན་ཕུང་པོ་ལྔ་ནི་བདག་གི་ཡིན། ད་ལྟ་བདག་དང་ཕུང་པོ་དང་ཕུང་པོ་ལྔ་དེ་བདག་ཡིན། བདག་ཏུ་ལྟ་བ་ལྔ། བདག་གིར་ལྟ་བ་15་ཟེར་བ་རེད། བདག་ཏུ་ལྟ་བ་ལྔ་བྱས། ཕུང་པོ་ལྔ་དེ་ག་རེ། གཟུགས། ཚོར་བ། འདུ་ཤེས། འདུ་བྱེད། རྣམ་པར་ཤེས་པ་ཟེར་དེ་ལྔ་དེ་བཞག་པ་རེད། མཁྱེན་སོང་ང་། དེ་ནི་གཟུགས་བདག་ཡིན། ཚོར་བ་བདག་ཡིན། འདུ་ཤེས་བདག་ཡིན། འདུ་བྱེད་བདག་ཡིན། རྣམ་པར་ཤེས་པ་བདག་ཡིན་ཟེར་བདག་ཏུ་འཛིན་པ་ལྔ་ཟེར། འོ་དེ་བཞག་པ་རེད། ཕུང་པོ་ལྔ་ནི་བདག་ཡིན་ཟེར། ད་མཐོ་བ་ནི་ཕུང་པོ་ལྔ་བདག་གི་ཡིན་ཟེར། དེ་ནི་བདག་ཏུ་ལྟ་བ་15་དེ་ག་རེ་ཟེར་ན། དེ་ནི་ད་ལྟ་གཟུགས། ཚོར་བ། འདུ་ཤེས། འདུ་བྱེད། རྣམ་པར་ཤེས་པ་ལྔ་དེ་བཞག་པ་ད། ཕུང་པོ་ལྔ་བདག་དང་ལྡན་པ། བདག་དེ་གཟུགས་དང་ལྡན་པ། བདག་ཚོར་བ་དང་ལྡན་པ་ལ་སོགས་པ་དེ་འདྲའི་བྱས། བདག་དང་ལྡན་པ་ཅིག་བྱས། ཕུང་པོ་ལྔ་ལ་བདག་གནས་པ། ད་ལྟ་གཟུགས་ཚོར་བ་འདུ་ཤེས། གཟུགས་ཚོར་བ་འདུ་བྱེད་རྣམ་པར་ཤེས་པ་ལ་དེ་ནི་བདག་གནས་པ་བྱས། དེ་ནི་ཕུང་པོ་ལྔ་བདག་ལས་ཆུང་བ། ཕུང་པོ་ལྔ་བདག་ལས་བྱུང་བ། གཟུགས་ཚོར་བ་འདུ་ཤེས་འདུ་བྱེད་རྣམ་པར་ཤེས་པ་ལས་དེ་ནི་བདག་བྱུང་བ་དེ། ལྔ་གསུམ་15། འོ་དེ་དེ་ནི་བྱས། དེ་ནི་བདག་ཏུ་ལྟ་བ་ལྔ་བྱས། དེ་གི་20་ཐམ་པ་ལ་དེ་ནི་ཕུང་པོའང་འཇིག་པའི་ཚོགས་ཅན་ལ་བདག་ཏུ་ལྟ་བ་20་ཟེར་དེ་རེད། འོ་ད་འདི་ཐུགས་ལ་ཡག་པོ་བཞག་པར་དུ་དབུ་མ་འཇུག་པ་དང་གཞུང་ག་ས་ག་ལ་ཡོད་རེད། འོ་འདི། ལྔ་ནས་20འོ། 20་པོ་དེ་དེ་འདྲའི་གི་ད་20་པོ་དེ་དེ་ནི་འདས་པ་དང་མ་འོངས་པ་དང་ད་ལྟ་གསུམ་ལ་ཟེར་དུས་སྐབས་ལ་དེ་ནི་འདས་པའི་གི་20། མ་འོངས་པའི་20། ད་ལྟའི་གི་20། དེ་ནི་ད་ལྟ་ལྟ་བ་60་ཟེར་འདུག་སེ་ཡོད་ཀྱི་འདུག་ག། སོགས་པ་དེ་60་དང་། 60་དེའི་སྒང་ལ་དེ་ནི་རྟག་ཆད་དུ་ལྟ་བ། རྟག་པར་ལྟ་བ་དང་ཆད་པར་ལྟ་བ། ད་ལས་བདག་དང་འབྲེལ་བའི་སྒོ་ནས་ལས་རྒྱུ་འབྲས་མེད་པར་ལྟ་བ་ཆད་ལྟ། དེ་ནི་ཡང་བདག་རྟག་པར་ལྟ་བ། འོ་དེ་འདྲ་བྱས་ནས་དེ་ནི་ཨ་ནི་གྲངས་ཅན་པའི་གི་འདུག་ག། ཟ་པོ་རྟག་དངོས་བྱེད་པོ་མིན་པའི་རྟགས། ཡོན་ཏན་ཅན་མིན་མུ་སྟེགས་རྣམས་ཀྱི་རྟགས། དེ་ཡི་ཅུང་ཟད་ཅུང་ཟད་ལ་བརྟེན་ནས། མུ་སྟེགས་ཅན་ནི་ལུགས་ནི་ཐ་དད་འགྱུར། འོ་དེ་ལ་རྟག་པར་ལྟ་བ། རྟག་ཆད་ཀྱི་མཐའ་གཉིས་དང་ལྡན་པ་གི་དེ་ནི་62་ཟེར་དེ་རེད། འོ་རྟག་ཆད་གཉིས་དང་དེ་ནི་62་པོ་དེ་ད་ད་ལྟ་ལྟ་བ་20་བྱས། དབྱེ་ན་62། འོ་ད་དེ་བྱས། འོ་དེ་ལས་ད་སྐྱོབ་པར་བྱེད་ཀྱི་རེད། ད་སྐྱབས་འགྲོ་གི་ཉམས་ལེན་བྱས་ན། འོ་ད་བདག་ཏུ་ལྟ་བ་དེ་ལས་སྐྱོབ་པར་བྱེད་པ། དེ་ནི་སྐྱབས་ཟེར། དེ་ནི་ཐེག་པ་དམན་པ་ཉན་ཐོས་དང་རང་སངས་རྒྱས་སངས་རྒྱས་སུ་ལྷུང་བའི་ལྷུང་གི་དོགས་པ་ལས་སྐྱོབ་པ། ཐེག་པ་དམན་པའི་ལས་སྐྱོབ་པ། འོ་ཅེ། འོ་དེ་འདྲ་གི་དེ་ནི་ཐེག་པ་དམན་པ་ལས་སྐྱོབ་པ་ཟེར་ད་ལྟ་དེ་འདུག་བ། འོ་ཅེ། འཚེ་བ་དང་ནི་ཐམས་ཅད་བྱེད། ཐ་མ་ཡིན་པ་ངན་སོང་ལ་སོགས་པ་དང་ངན་སོང་གསུམ་གྱི་སྡུག་བསྔལ་བྱེད། དེ་ནི་འཇིག་ཚོགས་ཐེག་པ་བྱེད། ཕུང་པོ་འཇིག་པ་ཚོགས་བཅུ་ལས་སྐྱོབ་པ་བྱེད། ཐེག་པ་དམན་པ་ལས་སྐྱོབ་པ་སྐྱབས་ཀྱི་དམ་པ་ཟེར། འོ་ད་དེ་སྐྱབས་འགྲོ་གི་ངེས་ཚིག་འདྲ་བོ་དེ་ད་དེ་བཞག། འོ་ད་དེ་ནས་དེ་རེད་བཞག། ད་གཉིས་པ་དཀོན་མཆོག་གི་བཤད་པ། དཀོན་མཆོག་གི་སྒྲ་བཤད་དེ་གསུངས་པ། དཀོན་མཆོག་གི་སྒྲ་བཤད་དེ་ག་རེ་ཟེར་ན་འདི་རེད་ཤག། དེ་བས་ན་དཀོན་མཆོག་གསུམ་པོ་དེ་རིན་པོ་ཆེ་དང་འདྲ་བར་བསྟན་ཏེ། ད་རྒྱ་གར་སྐད་ལ་རཏྣ་ཟེར་གོ་རེད། རཏྣ། ང་ཚོ་ལོ་ཙཱ་བས་ཀྱི་དེ་ནི་རཏྣ་ཟེར་བསྒྱུར་ན་རིན་ཆེན་ཟེར་གོ་རེད། རིན་ཆེན་ཟེར་བསྒྱུར། ད་ལོ་ཙཱ་བས་ཀྱི་དེ་ནི་དཀོན་མཆོག་ཟེར་བསྒྱུར་བྱས་པ་རེད། ད་ཚིག་དེ་ཆགས་དགོས་རེད། ད་ལྟ་རིན་པོ་ཆེ་ཟེར་དེ་རཏྣ་ཟེར་བསྒྱུར་ན་རིན་ཆེན་ཟེར། རིན་པོ་ཆེ་ཟེར། འོ། རཏྣ་ཟེར་དེ་ཚུར་ཚིག་དངོས་གནས་ཚིག་དེ་བསྒྱུར་ན་དགའ་བ་རྒྱས་པར་བྱེད་པ་ན། དེ་རིན་ཆེན་ཟེར་གོ་རེད། རཏྣ་ཟེར་གོ་རེད། དགའ་བ་རྒྱས་པར་བྱེད་པ་བྱས་ན་དེ་ནི་རིན་ཆེན་རཏྣ་ཟེར་གོ་རེད་གསུངས་འདུག། རིན་པོ་ཆེ་དང་འདྲ་བར་བསྟན་ཏེ། ད་དེ་འཇིག་རྟེན་ནང་ལ་རིན་པོ་ཆེ་དེ་རྩ་ཆེན་པོ་རེད་བརྩི་གི་རེད། ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་དེ་དཔེ་རྩ་ཆེན་པོ་བརྩི་གི་རེད། འདི་ད་ལུང་དེ་དྲང་དགོས་པ་རེད། ད་ལུང་དེ་མ་དྲངས་གོང་ལ་ད་ལྟ་འགྲེལ་བཤད་དེ་སྐྱོན་གྱི་འདུག། བསྐལ་པ་མང་པོ་དགེ་བའི་རྩ་བ་བསྐྲུན་པ་ཡིན་པས་གཞན་དང་འཕྲད་པར་དཀའ་བ་ཟེར་འདུག་བ། གཞན་དུ་འཕྲད་པར་དཀའ་བ། ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་དེ་འཇིག་རྟེན་ན་རྙེད་པར་དཀའ་བ་རེད། ནོར་བུ་རིན་པོ་ཆེ་དཔེ་རྩ་ཆེན་པོ་བརྩིས་ནས་འཇིག་རྟེན་ན་རྙེད་པར་དཀའ་བ། འོ་དེ་ཡིན་དུས་དེ་འདྲ་ཅིག་རེད། ད་དེ་དང་འདྲ་བ་ཅིག་ང་ཚོ་ཅིག་བསོད་ནམས་དང་ཅིག་ཡེ་ཤེས་ཀྱི་ཚོགས་ཅིག་མང་པོ་ཅིག་མ་བསགས་ན་དཀོན་མཆོག་འཕྲད་ཐུབ་ཡ་ཡོད་མ་རེད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཐུབ་ཡ་ཡོད་མ་རེད། དེ་ཡིན་དུས་གང་ལ་དཀོན་པ་དེར་སོང་བ་རེད། བསྐལ་པ་མང་པོ་དགེ་བའི་རྩ་བ་བསྐྲུན་པ་ཡིན་པས་གཞན་དང་འཕྲད་པར་དཀའ་བ། འོ་ཅི་བྱེད། དཀོན་པ་བྱེད། དེ་ནས་རྣམ་པ་ཐམས་ཅད་དུ་དྲི་མ་དང་བྲལ་བ། ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ལ། ནོར་བུ་ཅིག་ནོར་བུ་གི་ནོར་བུ་རིན་པོ་རྡོ་དང་འདྲ་བ་གི་དེ་ནི་དྲི་མ་མེད་པ། དཔེ་ཅིག་སྐྱོན། ནོར་བུ་རིན་པོ་ཆེ་གི་དེ་ལ་སྐྱོན་ཐམས་ཅད་དང་བྲལ་སོང་བ་ཅིག་རེད་དེ་བ་རེད་གསུངས། འོ་དེ་དང་འདྲ་བ་དེ་ནི་སངས་རྒྱས་དང་ཆོས་དང་དགེ་འདུན་གསུམ་དེ་སྐྱོན་ཐམས་ཅད་དང་བྲལ་བ། ཡོན་ཏན་ཐམས་ཅད་ཀྱི་བདག་ཉིད། འོ་དེ་རྣམ་པ་ཐམས་ཅད་དྲི་མ་དང་བྲལ་བ་དང་། ཡོན་ཏན་གྱི་མཐུ་བསམ་གྱིས་མི་ཁྱབ་པ་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་དེ་ད་དགོས་འདོད་ཀུན་འབྱུང་རེད་བ། ཇི་ལྟར་འདོད་པའི་འདོད་པ་ཐམས་ཅད་སྟེར་ཐུབ་ཀྱི་ཡོད་རེད། ཁ་སང་ང་ཚོ་གཟུངས་ཀྱི་དབང་ཕྱུག་རྒྱལ་པོའི་མདོ་ན་ཕྱེ་སོང་བ། ཡིད་བཞིན་ནོར་བུ་རིན་པོ་ཆེ་དེ་ནི་བཀྲུ་བ་གསུམ་རེད། བཀྲུ་བ་གསུམ་དང་ཕྱི་བ་ལན་གསུམ་གྱི་སྒོ་ནས་དེ་ནི་དྲི་མ་ཐམས་ཅད་དག་འོང་དུས་དེ་ནི་ཇི་ལྟར་འདོད་པའི་དགོས་འདོད་ཐམས་ཅད་སྟེར་ཐུབ་པ་རེད། འཇིག་རྟེན་ན་ཅིག་ཟ་རྒྱུ་འཐུང་རྒྱུ་རྒྱུ་ནོར་ལོངས་སྤྱོད་ཐམས་ཅད་དེ་སྟེར་ཐུབ་པ་ ཡོད་རེད། དེ་ནང་བཞིན་དེ་ནི་སངས་རྒྱས་ཆོས་དང་དགེ་འདུན་གསུམ་གྱི་དེ་ནི་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཡོན་ཏན་ཐམས་ཅད་ད་དེ་ལས་ཡོང་གི་རེད་གསུང་བ། ཡོན་ཏན་གྱི་མཐུ་བསམ་གྱིས་མི་ཁྱབ་པ་དང་། འགྲོ་བ་ཐམས་ཅད་ཀྱི་རྒྱན་དུ་གྱུར་པ་དང་། གང་ན་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ཡོད་སའི་ས་ཆ་དེ་ད་ཐམས་ཅད་ཀྱི་ས་ཆ་དེ་རྩ་ཆེན་པོ་བརྩི་གི་རེད། ལུང་པ་གཅིག་གཅིག་གཅིག་ལ་དེ་ནི་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ཡོད་རེད་ཟེར་ག་དེ་ནི་ཐམས་ཅད་དེ་ན་ཅིག་ཡིད་མགུ་བར་སེམས་དགའ་བར་བྱེད་པ་ད་དེ་འདྲ་བྱེད་དགོས་པ། འོ་ད་དེ་ཡིན་དུས་གང་ལ། གང་ན་དཀོན་མཆོག་གསུམ་ཡོད་སའི་ས་ཆ་དེ་རྒྱན་དུ་གྱུར་པ་རེད་གསུངས། འགྲོ་བ་ཐམས་ཅད་ཀྱི་རྒྱན་དུ་གྱུར་པ་དང་། དེ་ནི་འཇིག་རྟེན་ལས་འདས་པའི་གི་ད་མཆོག་དང་། ད་སངས་རྒྱས་དང་ཆོས་དང་དགེ་འདུན་གསུམ་དེ་འཇིག་རྟེན་ལས་འདས་པ་རེད། ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་དེ་འཇིག་རྟེན་ལས་འདས་པ་མ་རེད། འོ་མཆོག་དང་། འདུས་མ་བྱས་པའི་རང་བཞིན་པའི་ཕྱིར། ད་དཀོན་མཆོག་རིན་པོ་ཆེ་དེ་འདུས་མ་བྱས་པའི་རང་བཞིན་རེད། ཡིད་བཞིན་ནོར་བུ་རིན་པོ་ཆེ་ག་འདྲ་ཡིན་ན་ད་དེ་རེད་ཟེར། འདུས་མ་བྱས་པའི་རང་བཞིན་ཡིན་པའི་ཕྱིར། རྒྱུད་བླ་མ་ལས་སོ། འབྱུང་བ་དཀོན་ཕྱིར། འབྱུང་བ་དཀོན་ཕྱིར་དུ་བ། ཡིད་བཞིན་ནོར་བུ་རིན་པོ་ཆེ་འབྱུང་བ་དཀོན་པའི་དཔེ་དེ་བཞིན་དུ་དཀོན་མཆོག་གསུམ་འཇིག་རྟེན་ན་འབྱུང་བ་དཀོན་པ་དང་འབྱུང་བ་དཀོན་ཕྱིར་གཅིག་དེ་རེད། དྲི་མེད་ཕྱིར་གཉིས་དེ་རེད། ཡིད་བཞིན་ནོར་བུ་རིན་པོ་ཆེ་ལ་དྲི་མ་མེད་པ་ནང་བཞིན་དཀོན་མཆོག་གསུམ་ལ་དྲི་མ་མེད་པ། འབྱུང་བ་དཀོན་ཕྱིར་དྲི་མེད་ཕྱིར་ཟེར། མཐུ་ལྡན་ཕྱིར། ཡིད་བཞིན་ནོར་བུ་རིན་པོ་ཆེ་ལ་དེ་ནི་དགོས་འདོད་ཐམས་ཅད་སྟེར་བར་དེ་ནི་མཐུ་དང་ནུས་པ་དང་ལྡན་པའི་ཕྱིར་དཀོན་མཆོག་གསུམ་ལ་དེ་ནང་བཞིན་མཐུ་ལྡན་ཕྱིར་དང་། འཇིག་རྟེན་གྱི་རྒྱན། ཡིད་བཞིན་ནོར་བུ་རིན་པོ་ཆེ་རྒྱན་དུ་གྱུར་པ་ནང་བཞིན་དེ་ནི་དཀོན་མཆོག་གསུམ་འཇིག་རྟེན་གྱི་རྒྱན་དུ་གྱུར་པ་འབྱུང་རྒྱན་གྱུར་ཕྱིར། མཆོག་ཉིད་ཕྱིར། མཆོག་ཉིད་ཕྱིར་ད་དེ་མཆོག་དེར་འདི་རེད། འདི་མཆོག་ཟེར་ཏེ་འཇིག་རྟེན་ལས་འདས་པ་མཆོག་ཟེར་ནས་དེ་ནི་འཇིག་རྟེན་དང་འཇིག་རྟེན་ལས་འདས་པ་ད། ནོར་བུ་ཐམས་ད་ལྟ་ཡིད་བཞིན་ནོར་བུ་རིན་པོ་ཆེ་ནོར་བུ་ཐམས་ཅད་ཀྱི་མཆོག་ཏུ་གྱུར་པ་བཞག་པར་དེ་བཞག་རེད། ཡིད་བཞིན་ནོར་བུ་རིན་པོ་ཆེ་ནོར་བུ་ཐམས་ཅད་ནང་གི་མཆོག་ཏུ་གྱུར་པ། འོ་དཔེ་དེ་བཞིན་དུ་དེ་ནི་དཀོན་མཆོག་གསུམ་དེ་ད་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་གི་ད་མཆོག་དེ་རེད། མཆོག་འགྱུར་བ་མེད་ཕྱིར་དཀོན་མཆོག་ཕྱིར་དཀོན་མཆོག་ཉིད་སོ། ད་དེ་དྲུག་ཡོད་རེད། དེ་ཐུགས་ལ་བཞག་རེད། འབྱུང་བ་དཀོན་ཕྱིར་དྲི་མེད་ཕྱིར། མཐུ་ལྡན་ཕྱིར་དང་འཇིག་རྟེན་གྱི། རྒྱན་གྱུར་ཕྱིར་དང་མཆོག་ཉིད་ཕྱིར། འགྱུར་བ་མེད་ཕྱིར་སོགས་ཏེ། འགྱུར་བ་མེད་ཕྱིར་དཀོན་མཆོག་ཉིད། ཅེས་གསུངས་པའོ། འོ་ད་དེ་དཀོན་མཆོག་གི་སྒྲ་བཤད་དེ་རེད། འོ་དེ། ད་དེ་གི་དེ་ནི་ད་ལྟ་ཇོ། ད་དེ་ནི་དེ་བས་ན་སྐྱབས་གསུངས་སོ། གཉིས་པོ་དེས་ངེས་ཚིག་བསྟན་པ་གསུངས། ད་གསུམ་པ་དབྱེ་བ་ནི་གསུངས་སོ། གསུམ་པ་དབྱེ་བ་བསྟན་པ་དེ་ད་དེ་རེད་ཤག་ད་དབྱེ་བ་ནི་ཐེག་པ་གསུམ་བསྟན། ད་ཐེག་པ་གསུམ་བསྟན། ད་ཁོང་ཕྱིན་སོང་བ་དེ། བརྟག་པ་བརྒྱབ་ནས་མི་ཟད་ཅིང་ཐེག་པ་གསུམ་བསྟན་ཟེར་ཏེ། དེའི་རྩ་ཚིག་དེ་རེད། ཐེག་པ་གསུམ་བསྟན་ཞེས་པས་དེ་ནི་ཐུན་མོང་དུ། ད་ཐུན་མོང་ཟེར་ཏེ་ཐེག་པ་ཐུན་མོང་། ཐེག་པ་ཆེན་པོ། ཉན་ཐོས་ཀྱི་ཐེག་པ། རང་རྒྱལ་གྱི་ཐེག་པ། ཐེག་པ་ཐུན་མོང་དུ། ཐུན་མོང་དུ་ཉན་ཐོས་དང་རང་སངས་རྒྱས་བྱས། དེ་ནི་བྱང་ཆུབ་སེམས་དཔའི་གི་ཐེག་པ་གསུམ་གྱི་དབང་དུ་བྱས་ནས་དེ་ནི་སྐྱབས་གསུམ་དུ་བསྟན་པ་ཡིན་ཏེ། ད་དེ་རྒྱུད་བླ་མ་ལས་སོ། སྟོན་པ་སྟོན་པ་སློབ་སྟོན་གྱིས་ཐེག་པ་གསུམ་དང་རྗེས་གསུམ་དང་མོས་པ་རྣམས་ཀྱི་དབང་བྱས་ནས་སྐྱབས་གསུམ་རྣམ་པར་བཞག་པ་ཡིན་གསུངས་པ། ད་དེ་འགྲེལ་བཤད་དུ་མ་ཀློག་བཞིན་འགྲིག་འདུག་ད་མདོར་ན་ཚིག་རྩ་ཚིག་དེ་རེད། སྟོན་པ་ཟེར་ན་སངས་རྒྱས་རེད། བསྟན་པ་ཟེར་ན་བསྟན་པ་དམ་ཆོས་རེད། སློབ་པ་དགེ་འདུན་རེད། དེ་ཚོ་ང་སྟོན་པ་སྟོན་པ་སློབ་སྟོན་གྱི་གསུམ་བྱས། ཐེག་པ་གསུམ་དེ་ད་ལྟ་གོང་གསུངས་ནང་བཞིན་ཉན་ཐོས་རང་རྒྱལ་བྱང་ཆུབ་སེམས་དཔའ་ཐེག་པ་གསུམ་དང་། བྱེད་པ་གསུམ། ཆོས་ལ་བྱ་བ་བྱེད་པ། སངས་རྒྱས་ལ་བྱ་བ་བྱེད་པ། ཆོས་ལ་བྱ་བ་བྱེད་པ། དགེ་འདུན་ལ་བྱ་བ་བྱེད་པ། བྱེད་པ་གསུམ། མོས་པ་དེ། ཉན་ཐོས་ལ་མོས་པ། ཉན་ཐོས་ལ་མོས་པ། རང་རྒྱལ་ལ་མོས་པ། སངས་རྒྱས་ལ་མོས་པ། ཐེག་པ་ཆེན་པོ་ལ་མོས་པ། ཐེག་པ་གསུམ་པོ་མོས་པ་རྣམས་ཀྱི་དབང་བྱས་ནས་སྐྱབས་གསུམ་རྣམ་པར་བཞག་པ་ཡིན་ཞེས་གསུངས་ལ། ཐུན་མོང་གི་སྐྱབས་གནས། སྐྱབས་གནས་ཆོས་ཀྱི་སྐུ། འགོག་པའི་བདེན་པ། ཆོས་ཀྱི་སྐུ། སངས་རྒྱས་འགོག་བདེན་རེད། འགོག་པའི་བདེན་པ་བྱས། ལོངས་སྤྱོད་རྫོགས་པའི་སྐུ་མཚན་དང་དཔེ་བྱད་ཀྱིས་བརྒྱན་པའི་སངས་རྒྱས་བྱས། སྤྲུལ་པའི་སྐུ་གང་ལ་གང་འདུལ་སྣ་ཚོགས་སུ་བྱོན་པ་ལ་སྐྱབས་སུ་འགྲོ་བ། འོ་དེ་བྱས། ལུང་གི་ཆོས་གསུང་རབ་ཡན་ལག་12། ད་སངས་རྒྱས་དེ་བྱས། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་སངས་རྒྱས་བྱས། ལུང་གི་ཆོས་དེ་གསུང་རབ་ཡན་ལག་12། མདོ་སྡེ་དབྱངས་སྙན་ལུང་དུ་སྟོན། ཚིགས་བཅད་བྱེད་ཆོས་གླེང་གཞི་དང་། རྟོགས་བརྗོད་དེ་དག་སྤོ་ཆོས་དང་། སྐྱེས་རབས་ཤིན་ཏུ་རྒྱས་པ་དང་། རྨད་བྱུང་གཏན་ལ་དབབ་པའོ། གསུང་ཡ་ལ་12་དེ་ཡོད་རེད། འོ་དེ་ང་ཚོ་དགོངས་འགྲེལ་གྱི་ལྷན་ཐབས་ནང་དེ་ཡག་པོ་ཡོད་རེད། དེ་ཡག་པོ་གཟིགས་དང་། ལུང་གི་ཆོས་གསུང་རབ་ཡན་ལག་12་སོགས་བྱས། དེ་ལུང་གི་ཆོས་བྱས། གསུང་རབ་ཡན་ལག་12་ཚུར་བསྡུས་ན། དེ་ནི་སྡེ་སྣོད་རིན་པོ་ཆེ་རྣམ་པ་གསུམ་ཟེར་དེ་རེད། རྟོགས་པའི་ཆོས་འཕགས་པའི་ལམ་ཡན་ལག་བརྒྱད། བདག་གཞན་ཡིད་ཀྱི་སངས་རྒྱས་དེ་འགོག་བདེན་བྱས། ད་རྟོགས་པའི་ཆོས་དེ་ནི་ད་ལམ་བདེན་བྱ་བར་རྟོགས་པའི་ཆོས་འཕགས་ལམ་ཡན་ལག་བརྒྱད་ཟེར་བ། དེ་ནི་ཅིག་ལྟ་བ། ཡང་དག་པའི་ལྟ་བ། ཡང་དག་པའི་རྟོགས་པ་ཟེར་ཡོད་རེད་བ། དེ་རེད། ཡང་དག་པའི་གི་རྟོགས་པ། ཡང་དག་པའི་གི་དེ་ནི་ཡང་དག་པའི་གི་ལྟ་བ། ཡང་དག་པའི་གི་རྟོགས་པ། ཡང་དག་པའི་ངག་ཡང་དག་པའི་ལས་ཀྱི་མཐའ། ཡང་དག་པའི་བརྩོན་འགྲུས། ད་ཚོ་ཞུ་སླེབས་ཀྱི་རེད། དེ་ནི་ཡང་དག་པའི་འཚོ་བ། དེ་ནི་ཡང་དག་པའི་དྲན་པ། དེ་ནི་ཡང་དག་པའི་ཏིང་ངེ་འཛིན་ཟེར་དུ་སླེབས་ཀྱི་རེད། ཡིན་ཙང་འཕགས་ལམ་ཡན་ལག་བརྒྱད་བྱས། དགེ་འདུན་སྐྱེས་བུ་ཟུང་བཞི། གང་ཟག་ཡ་བརྒྱད། ཟུང་བཞི་དེ་དེ་རེད། རྒྱུན་ཞུགས། ཕྱིར་འོང་། ཕྱིར་མི་འོང་། དགྲ་བཅོམ་པ་དེ་རེད། ད་གང་ཟག་ཡ་བརྒྱད་དེ། རྒྱུན་ཞུགས་ཞུགས་པ། རྒྱུན་ཞུགས་འབྲས་གནས་གཉིས་བྱས། ཕྱིར་འོང་ཞུགས་པ། ཕྱིར་འོང་འབྲས་གནས་བཞི་བྱས། ཕྱིར་མི་འོང་ཞུགས་པ། ཕྱིར་མི་འོང་འབྲས་གནས་དྲུག་བྱས། དགྲ་བཅོམ་ཞུགས་པ། དགྲ་བཅོམ་འབྲས་གནས་སོ། འོ་ད་གང་ཟག་ཡ་བརྒྱད། འོ་ད་དེ་ཐུགས་ལ་བཞག་དགོས་རེད། འདི་བྱས་ནས་གང་ཟག་ཡ་བརྒྱད་ལ་དེ་ནས་ད་འདི་བྱས། གང་ཟག་ཡ་བརྒྱད་ལ་ད་སངས་རྒྱས་ཆོས་དགེ་འདུན་གསུམ་དེ་བཞག་སོང་ཨ། བསམ་པ་དེ་ནས་དེ་ལ་བསམ་པ་རང་གཅིག་པུར་ཞི་བདེ་འདོད་པ། བསམ་པ་རང་གཅིག་པུ་ཞི་བདེ་འདོད་པས་དུས་ཇི་སྲིད་འཚོ་བའི་བར་དུ་སྐྱབས་སུ་འགྲོ་བ་དེ་ད་ཉན་ཐོས་དང་རང་སངས་རྒྱས་རེད། ད་བསམ་པ་མཐར་ཐུག་སངས་རྒྱས་གོ་འཕང་ཐོབ་པར་འདོད་པའི་སྒོ་ནས་དེ་ནི་རེ་བའི་གང་ཟག་ཡ་བརྒྱད་འོ་དེ་རེད་ཤག་དེ་ནི་བསམ་པ་དེ་ནི་མཐར་ཐུག་སངས་རྒྱས་གོ་འཕང་ཐོབ་པར་འདོད་པ། སེམས་ཅན་ཐམས་ཅད་ཀྱི་དོན་དུ་མཐར་ཐུག་སངས་རྒྱས་གོ་འཕང་ཐོབ་པར་འདོད་པ་དེ་ད་ཐེག་པ་ཆེན་པོ་རེད། འོ་ད་དེ་སྤྱིར་བཏང་དེ་འདུག་ཤེས་སོང་། ད་གཞན་ཐེག་པ་གསུམ་དང་ཟེར་ཏེ་གཞན་ཚུལ་སོང་ང་། སྟོན་པ་སྟོན་པ་སློབ་དོན་གྱི་ཐེག་པ་གསུམ་དང་རྗེས་གསུམ་དང་། ཐེག་པ་གསུམ་དེ་ཉན་ཐོས་རང་རྒྱལ་བྱང་ཆུབ། ཉན་ཐོས་རང་རྒྱལ་བྱང་ཆུབ་སེམས་དཔའ་གསུམ་གྱི་ཐེག་པ་གསུམ་བྱས། བྱེད་པ་གསུམ་གྱི་བྱེད་སོང་ང་། འོ་དེར་ཆོས་ལ་བྱ་བ་བྱེད་པ། སངས་རྒྱས་ལ་བྱ་བ་བྱེད་པ། ཆོས་ལ་བྱ་བ་བྱེད་པ། དགེ་འདུན་ལ་བྱ་བ་བྱེད་པ། ཐེག་པ་ཆེན་པོ་གི་སངས་རྒྱས་ལ་བྱ་བ། རང་རྒྱལ་གྱི་ཆོས་ལ་བྱ་བ་བྱེད་པ། ཉན་ཐོས་ཀྱི་དགེ་འདུན་ལ་བྱ་བ་བྱེད་པ་དུ་བཞག་པ་རེད། མོས་པ་དེ་ཐེག་པ་ཆེན་པོའི་ཆོས་ལ་མོས་པ་དེ་ནི་ཐེག་པ་ཆེན་པོ་བྱས། དེ་ནི་ཉན་རང་རང་རྒྱལ་ལ་རང་རྒྱལ་གྱི་ལ་མོས་པ། ཉན་ཐོས་ལ་མོས་པ། འོ་ད་དེ་འདུག་སྦྱང་འདུག་ཐོས་བསམ་གནང་དང་། དེ་འགྲེལ་པ་དེ་ཐར་རྒྱན་ནང་ལ་ཡག་པོ་ཡོད་རེད། དྭགས་པོ་ཐར་རྒྱན་ནང་ལ། འོ་ཙི། དེ་འདྲའི་ཅི་ད་དུས་ཇི་སྲིད་འཚོ་བའི་བར་དུ་སྐྱབས་སུ་འགྲོ་བའོ་གསུངས་འདུག་ད་དེ་རེད། ད་དེ་ནས་གསུམ་པ་དབྱེ་བ་བྱས་ད་གསུངས། ད་བཞི་པ་ཆོ་ག་དེ་གསུངས་འདུག་སྐྱབས་འགྲོ་གི་ཆོ་ག་ད་ཆོ་ག་ནི་བསྒྲུབ་བྱ་སྡོམ་པའི་མཆོག་རྩ་ཚིག་དེ་རེད། བསྒྲུབ་བྱ་སྡོམ་པའི་མཆོག་ཅེས་པས་དེ་ནི་བླ་མ་དང་དཀོན་མཆོག་གི་སྤྱན་སྔར་དེ་ནི་མཆོད་པ་དང་གཏོར་མ་ལ་སོགས་པ་བཤམས་ནས་ད་སྐྱབས་སུ་འགྲོ་འདོད་ཡོད་མཁན། ད་ལྟ་ཞིག་ང་ཚོ་ཕྱིན་སོང་ང་། འཁོར་བའི་གི་སྡུག་བསྔལ་དང་རྒྱུ་འབྲས་དང་རྣམ་གཞག་དེ་ག་ཆ་ཚང་ཤེས་ན་འཁོར་བ་མཐའ་དག་ལ་ངེས་འབྱུང་སྐྱེས། ད་ངེས་འབྱུང་ཟེར་ནས་དཀོན་མཆོག་གསུམ་ལ་སྐྱབས་སུ་མཆི་མ་འགྲོ་ན་འགྲིག་ས་མ་རེད་བསམ་པའི་བློ་ཅིག་ཤར། དེ་ནས་བླ་མ་ལ་གསོལ་བ་བཏབ། ང་སྐྱབས་འགྲོའི་སྡོམ་པ་གནང་རོགས་གནང་ཟེར། དེ་ནས་གསོལ་བ་བཏབ་ནས་དེ་ནས་མཆོད་པ་བཤམས། འོ་དེ་གསུང་བར་གདའ། དཀོན་མཆོག་གསུམ་གྱི་སྤྱན་སྔར་མཆོད་པ་དང་གཏོར་མ་ལ་སོགས་པ་བཤམས་ནས། དེ་ནས་སྐྱབས་སུ་འགྲོ་བའི་གི་དེ་ནས་སྡོམ་པའི་ཆོ་ག་བཞིན་དུ་བླང་བར་བྱའོ། དེ་ནས་སྐྱབས་འགྲོ་སྡོམ་པའི་ཆོ་ག་ག་འདྲ་ཡོད་པ་དེ་ནང་བཞིན་ད་བླང་དགོས་རེད་གསུངས། འོ་ད་དེ་རེད། བཞི་པ་ཆོ་ག་དེ་གསུངས། ད་ལྔ་པ་བསླབ་བྱ་ལ་གཉིས་ཏེ། བསླབ་བྱའི་འཐད་པ་དགོད་པ་དང་བསླབ་བྱ་དངོས་བསྟན་པའོ་ཟེར། ད་དང་པོ་འཐད་པ་དགོད་པ་དེ། འཐད་པ་དགོད་པ་ཟེར་ན་སྐྱབས་སུ་སོང་ནས་སྐྱབས་འགྲོ་ད་བསླབ་བྱ་དེ་ག་དེ་ད་སྲུང་དགོས་ཀྱི་རེད། དཔེར་ན་ང་ཚོ་གྲྭ་ཚང་ནང་ཅིག་དགོན་པ་ནང་ཅིག་ཞུགས་སོང་ན་དགོན་པ་དེ་གི་སྒྲིག་ཁྲིམས་ག་རེ་ཡོད་ན་དེ་འཁྱེར་དགོས་པ་རེད། དགོན་པ་འདི་ན་བསྡད་ཀྱི་ཡིན་ཟེར་ན་ད་ཁྱེད་རང་དགོན་པ་འདི་ན་བསྡད་ན་ང་ཚོ་དགོན་པའི་ནང་ལ་སྒྲིག་ཁྲིམས་འདི་འདྲ་འདི་འདྲ་ཡོད་རེད་ད། ཁྱེད་རང་འཁྱེར་ཐུབ་ས་རེད་པས་ཟེར་དོ། འོ་ད་དེ་ངས་འཁྱེར་གྱི་ཡིན་ཟེར་འདི་ནང་བཞིན་ཆགས་དགོས་རེད་ད། དེ་ཡིན་དུས་གང་ལ་ད། ད་ནཱ་རོ་ཏོ་དེ། དེ་ལྟར་དེ་ནི་སྡོམ་པ་བླངས་ནས་དེ་ནི། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་སོང་འཛིན་པའི་གི་སྡོམ་པ་དེ་བླངས་ནས་བསླབ་བྱ་གང་ལ་བསླབ་པར་བྱ་ཞེ་ན། དེ་ནི་བསླབ་བྱའི་སྙིང་པོ་ཟེར་གསུངས་པ་ད་བསླབ་བྱའི་སྙིང་པོ་དེ་ག་ཟེར་ན། སྙིང་པོ་ཞེས་པ་ད་དང་པོ། ད་ལྟ་གོང་དུ་གསུངས་པ་ནང་བཞིན་སྡོམ་པ་བླངས་ནས་སྡོམ་པ་དེ་སྲུང་དགོས་པ་འཐད་པ་ཞེས་གོ་ད་འདུག་བ། དཔེར་ན་རྒྱལ་པོ་གང་གི་བཀའ་ཡི་འོག་ན་ཡོད་པའི་དེའི་གི་ཁྲིམས་ལས་མ་འདས་ན་དེ་ནི་གཙིགས་དང་བྱ་དགའ་ཐོབ་ཅིང་། དཔེར་ན་ང་ཚོ་དེ་བལ་ཡུལ་ལ་བསྡད་ཀྱི་ཡོད་རེད། བལ་ཡུལ་རྒྱལ་ཁབ་དེ་ཁྲིམས་དེ་ག་འདྲས་ཡོད་པ་དེ་ནང་བཞིན་ཡག་པོ་སྲུང་བསྡད་ན་དེ་ནི་རྒྱལ་པོ་བལ་ཡུལ་གྱི་དཔོན་པོ་དང་ཚང་མས་མི་དེ་ཡག་པོ་བརྩི་གི་རེད། ཁོ་དཔེ་ཁྲིམས་ཡག་པོ་སྲུང་གི་རེད་ཟེར་ཆོག་དེ་ནང་བཞིན་སྲུང་བ་རེད། བྱ་དགའ་ཐོབ་ཅིང་ཟེར་བ། ད་ཁྲིམས་དེ་ལས་འདས་ན་ཆད་པ་རབ་འབྲིང་གསུམ་ཕོག་པ་དེ་བཞིན་དུ། ད་ཁྲིམས་དེ་ལས་འདས་སོང་ན་དེ་ནི་ཆད་པ་ད་ཆད་པ་ཆེན་པོ་ཉེས་པ་ཆེན་པོ་བྱུང་བ་འབྲིང་བྱུང་བ་ཆུང་བ་བྱུང་བ་ནང་བཞིན་གྱི་དེ་ནི་སྐྱབས་འགྲོའི་བསླབ་བྱ་ལས་འདས་ན་དེ་ནི་སྐྱབས་འགྲོའི་བསླབ་བྱ་ལས་འདས་ན་ག་རེ་ཟེར་ན་མི་དགེ་བ་རེད། མི་དགེ་བ་ཆེ་འབྲིང་ཆུང་གསུམ་ལ་བརྟེན་ནས་དེ་ནི་སྡུག་བསྔལ་འདྲ་མ་འདྲ་ཆེ་འབྲིང་ཆུང་གསུམ་ཡོང་གི་རེད་གསུང་བ་རེད། གསུམ་དུ་ཕོག་པ་དེ་བཞིན་དུ་སྐྱབས་སུ་འགྲོ་བའི་བསླབ་བྱ་མ་ཉམས་ན་རབ་རྫོགས་པའི་བྱང་ཆུབ་ཏུ་འཚང་རྒྱ་གསུང་བ། འབྲིང་ཉན་ཐོས་དང་དེ་ནི་རང་སངས་རྒྱས། ཐ་མ་མཐོ་རིས་ཀྱི་བདེ་བ་ཙམ་ཐོབ་པ་ཡིན་ལ། མ་མཐའ་ལ་ཡང་དེ་ནི་ཅིག་སྐྱབས་འགྲོ་ཉམས་ལེན་བྱས་ན་ཅིག་སྐྱེ་བ་ཕྱི་མ་ལྷ་དང་མིའི་རྟེན་འབྲེལ་ཐོབ་པ་རེད་གསུངས་ཡིན་ལ། ཉམས་ན་ངན་སོང་གི་ཆད་པས་ཕོག་པའོ་ཟེར། འོ་ད་དེ་དེ་ནི་སྡོམ་པ་སྐྱབས་འགྲོ་སྡོམ་པ་སྲུང་དགོས་པའི་འཐད་པ་དགོས་པ་རེད། འོ་དེ་བྱས། ད་ནཱ་རོ་ཏོ། བྱས། གསུངས། ད་གཉིས་པ་བསླབ་བྱ་དངོས་བསྟན་པ་ལ་གསུམ་ཡོད་གསུངས་འདུག་བསླབ་བྱ་དངོས་བསྟན་པ་ལ་གསུམ་སྟེ། དེ་ནི་ཐུན་མོང་གི་བསླབ་བྱ་དང་ཁྱད་པར་གྱི་བསླབ་བྱ་དང་ཆ་མཐུན་པའི་བསླབ་བྱ་བསྟན་པའོ། དང་པོ་ཐུན་མོང་གི་བསླབ་བྱ་ལ་གསུམ་སྟེ། དེ་ནི་སངས་རྒྱས་ལ་སྐྱབས་སུ་སོང་ནས། སངས་རྒྱས་ལ་སྐྱབས་སུ་སོང་ནས་ལྷ་གཞན་ལ་ཕྱག་མི་འཚལ་བ་དང་། ཆོས་ལ་སྐྱབས་སུ་སོང་ནས་སེམས་ཅན་ལ་འཚེ་བ་སྤངས་པ་དང་། དགེ་འདུན་ལ་སྐྱབས་སུ་སོང་ནས་མུ་སྟེགས་ཅན་དང་མི་འགྲོགས་པའོ། དང་པོ་སངས་རྒྱས་ལ་སྐྱབས་སུ་སོང་ནས་ལྷ་གཞན་ལ་ཕྱག་མི་འཚལ་བ་དེ་རེད་དོ། ད་དེ་ཕྱག་མི་འཚལ་བ་དེ་དེ་སྤངས་ཟེར་ད་རྩ་ཚིག་རེད། ད་སྐྱབས་སུ་སོང་ནས་དེ་སྤངས་ཟེར་དེ་དེ་ནི་བསླབ་བྱ་དང་འགལ་བའི་དེ་ཚོ་སྤང་དགོས་རེད་གསུངས། དེ་སྤངས། དེ་ལ་སྤང་བྱ་གང་ཞེ་ན་ཟེར་ད། སངས་རྒྱས་ལ་སྐྱབས་སུ་སོང་ནས་དེ་ནི་ག་རེ་བྱས་སོང་ན། ཕྱི་རོལ་མུ་སྟེགས་པའི་ཚངས་པ་དང་གུ་ལང་དང་ཁྱབ་འཇུག་དང་དབང་ཕྱུག་ཆེན་པོ་ལ་སོགས་པའི་འཇིག་རྟེན་གྱི་ལྷ་མཐུ་བོ་ཆེ་རྣམས་ལ་ཕྱག་མི་འཚལ་ཞིང་སྐྱབས་སུ་མི་འགྲོའོ། འདུལ་བ་ལུང་ལས། ཁྱིམ་བདག་མགོན་མེད་ཟས་སྦྱིན་གྱིས་རྒྱལ་པོའི་ཁབ་ཏུ་ལྷ་རྟེན་ལ་ཕྱག་བྱས་པའི་གི་དེ་ནི་གཏམ་རྒྱུད་ལྟ་བུ་བྱས། གཞན་ཡང་ཡུལ་གྱི་ལྷ། ཡུལ་གྱི་ལྷ། མཁར་གྱི་ལྷ། ད་ལྟ་ང་ཚོ་གི་ཡུལ་ལྷ་དང་མཁར་གྱི་ལྷ་སོགས་པ་སོགས། དེ་ནི་རི་ཀ་ན་མཐོ་མཐོ་པོ་དཔེར་ན་རི་ཆེན་པོ་དེ་འདྲ་སྒང་ལ་དེ་ནི་ལྷ་དང་ཀླུ་འདི་དང་འདི་ལྟ་བུ་ཡོད་རེད་ཟེར། རི་ཀ་དང་མཐོ་མཐོ། མཚོ་ཁ་ན་ཆེ་ཆེ། མཚོ་ན་ཀླུ་འདི་དང་འདི་ལྟ་བུ་ཡོད་རེད་ཆེ་ཆེ། ཤིང་ཁ་ན་རིང་། ཤིང་སྡོང་རིང་པོ་ཤིང་སྡོང་ཆེན་པོ་དེ་ཚོ་ན་ལ་དེ་ནི་ལྷ་དང་ཀླུ་འདི་འདྲ་གནས་བསྡད་ཡོད་རེད་ཟེར། འོ་ད་དེ་ག་ཤིང་ཁ་ན་རིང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 ་ལ་དེ་ནི་ལྷར་བཟུང་ནས་སོ། སྐྱབས་སུ་འགྲོ་བ་ན་ལྟ་སྨོས་ཀྱང་ཅི་དགོས། དེ་ཚོ་ལ་སྐྱབས་སུ་འགྲོ་རྒྱུ་ཕར་བཞག་ནས་དེ་ནི་ཁྱབ་འཇུག་དབང་ཕྱུག་ལ་སོགས་པ་དེ་ཚོ་སྐྱབས་སུ་འགྲོ་རྒྱུ་ཡོད་མ་རེད་གསུངས། མྱ་ངན་འདས་ཆེན་ལས། སངས་རྒྱས་དག་ལ་སྐྱབས་སོང་ནས། དེ་ནི་ཡང་དག་དགེ་བསྙེན་ཏེ་སོ། སངས་རྒྱས་ལ་སྐྱབས་སུ་སོང་བའི་གང་ཟག་དེ་ད་དེ་ཡང་དག་པའི་དགེ་བསྙེན་ཅིག་རེད། འོ་དེ་ནི་ཡང་དག་དགེ་བསྙེན་ཏེ། ནམ་དུའང་ལྷ་རྣམས་གཞན་དག་ལ་སྐྱབས་སུ་སོང་བར་མི་འགྱུར་རོ། གཞན་དག་སྐྱབས་སུ་འགྲོ་རྒྱུ་ཡོད་མ་རེད་གསུངས་ཞེས་གསུངས། ད་འདི་ཚོ་ཚང་མ་མཁྱེན་གྱི་རེད་ར། དེ་ལ་སྐྱབས་སུ་འགྲོ་བ་རྣམས་ནི་དེ་ནི་སྐྱབས་སུ། དེ་ལ་སྐྱབས་སུ་འགྲོ་བ་རྣམས་ནི་ལོག་པའི་ལྟ་བ་ལ་ཞུགས་པར་རིག་པར་བྱ་སྟེ། ད་དེ་ཚོ་ལ་སྐྱབས་སུ་འགྲོ་སོང་ན་ལོག་ལྟ་རེད་གསུངས། དེ་དག་ལ་དོ། དེ་དག་ལ་སྐྱབས་སུ་འགྲོ་བ་རྣམས་ནི་ལོག་པའི་ལྟ་བ་ལ་ཞུགས་པར་རིག་པར་བྱ་སྟེ། འདུལ་བ་ལུང་། འདུལ་བ་ལུང་ཕྲན་ཚེགས་ལས་ཟེར་བ། འཇིགས་པས་སྐྲག་པའི་མི་རྣམས་ནི། ད་ཅིག་གནས་སྐབས་ཀྱི་འཇིགས་པ་ཆེན་པོ་སྐྲག་པའི་མི་རྣམས་ནི། ཕལ་ཆེར་རི་དང་ནགས་ཚལ་དང་སོགས་མང་པོ་ཅིག་གི་རི་ཡི་གི་ལྷ་དང་ནགས་ཚལ་གྱི་ལྷ། ཕལ་ཆེར་རི་དང་ནགས་ཚལ་དང་། ཀུན་དགའ་ར་བ། ལྷ་ཁང་ནང་ལ་ཡོད་པའི་ཅིག་གཞི་བདག་འདྲ་པོ་དེ་འདྲ་ལ། ཀུན་དགའ་ར་བ་ལྗོན་ཤིང་དང་། ལྗོན་ཤིང་གི་ལྷ་དང་། མཆོད་རྟེན་རྣམས་ལ་སྐྱབས་སུ་འགྲོ། སྐྱབས་སུ་འགྲོ་དགོས་རེད་གསུངས། སྐྱབས་དེ་མ་ཡིན་ཏེ། དེ་ལྟ་བུའི་སྐྱབས་སུ་འགྲོ་བ་དེ་སྐྱབས་གཙོ་བོ་མ་ཡིན། སྐྱབས་དེ་མཆོག་གྱུར་མ་ཡིན་ཏེ། སྐྱབས་དེ་ལ་ནི་བརྟེན་པ་ཡིས། སྡུག་བསྔལ་ཕ་རོལ་ཕྱིན་གྱི་དེ་ཚོ་ལ་སྐྱབས་སུ་སོང་ན། ཅིག་གནས་སྐབས་ཅིག་སེམས་པ་ལྷོད་ཤིག་ཤིག་འདྲ་ཆགས་ན་དོན་དུ་ལ་འཁོར་བ་སྡུག་བསྔལ་རྒྱ་མཚོ་ཆེན་པོ་ལས་སྐྱབས་ཐུབ་ཀྱི་མ་རེད། ཁ་སང་ཁོ་རང་ཚོ་སྡུག་བསྔལ་ལས་ཐར་ཡོད་མ་རེད་གསུངས་པ་རེད། ཞེས་གསུངས་པས་དེ་ནི་འགྲོ་བ་རྣམས་ཀྱི་དེ་ནི་བསོད་ནམས་ཆེ་ཤོས་མིན། འགྲོ་བ་རིགས་དྲུག་ནང་ནས་དེ་ནི་ཅིག་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ་པ་དེ་བསོད་ནམས་ཆེ་ཤོས་རེད། ཆེ་ཤོས་ཡིན། ཆུང་ཤོས་མཁའ་ལ་རྒྱུ་བའི་ཡི་དྭགས་ཡིན་པས། མཁའ་ལ་རྒྱུ་བའི་ཡི་དྭགས་དེ་བསོད་ནམས་ཆུང་ཤོས་རེད། ཡིན་དུས་གོང་མས་འོག་མ་ལ་སྐྱབས་སུ་འགྲོ་བར་མི་བྱའོ། མི་ལུས་རིན་པོ་ཆེ་ཐོབ་ནས་དེ་ནས་གཞི་བདག་ལ་སོགས་པ་དེ་འདྲ་སྐྱབས་སུ་འགྲོ་བ་དེ་དཔེ་ད་སྐྱོ་པོ་རེད་གསུངས་པ་རེད། ང་ཚོ་དེ་ཚོ་གཞི་བདག་ཕལ་ཆེར་ཞེ་དྲག་ཞེ་དྲག་ཡོང་གི་མ་རེད་དེ། ང་ཚོ་གསོལ་ཁ་ནང་དུ་བ་ལ་དེ་སྲུང་མ་དེ་ཚོ་འཁོར་དེ་འདྲ་ཡོང་གི་འདུག་བ། དཔེར་ན་མགོན་པོ་དང་དེ་ཚོ་གི་དེ་ནི་འཁོར་འདྲ་མ་འདྲ་བ་དེ་ནི་འཁོར་ཁ་ཤས་དེ་ནི་ནུས་པ་ཆེན་པོ་ཡོད་རེད། གཅིག་ཡོད་རེད། གཉིས་ཡོད་རེད་ཟེར་དུས་ད་དེ་ཚོ་འཁོར་དེ་ཚོ་འཁོར་བ་ལས་ཐར་ཡོད་མེད་ཧ་གོ་ཡ་ཡོད་མ་རེད། ད་ང་ཚོ་ཁ་ཤས་དེ་ཚོ་རྩ་ཆེན་པོ་ཞེ་པོ་བརྩི་གི་འདུག་བ། འོ་དེ་ཚོ་སྐྱབས་འགྲོའི་བསླབ་བྱ་དང་འགལ་ཡག་གི་ད་ཉེན་ཁ་ཡོད་རེད། ཟེར་མི་བྱའོ་ཟེར། ད་དེ་བྱས། ད་དེ་ནས་གཉིས་པ་ཆོས་ལ་སྐྱབས་སུ་སོང་ནས་དེ་ནས་སེམས་ཅན་ལ་འཚེ་བ་སྤོང་བ་དེ་ཡིན་པ་རེད། སེམས་ཅན་ལ་འཚེ་བ་སྤོང་བ་ད་ཡག་པོ་འདུག་དེ་ལ་ཆོས་ལ་སྐྱབས་སུ་སོང་ནས་སེམས་ཅན་ལ་འཚེ་བ་སྤངས་ཏེ། ཆོས་ཀྱི་མཚན་ཉིད་ཞི་ཞིང་འཚེ་བ་དང་བྲལ་བ་ཡིན་ལ། ཆོས་ཟེར་དེ་དངོས་གནས་ངོ་མ་དེ་ག་རེ་ཟེར་ན། ཞི་ཞིང་འཚེ་བ་དང་བྲལ་བ། ཞི་བ་ཟེར་ན་ཉོན་མོངས་པའི་གི་དེ་ནི་རྣམ་རྟོག་གི་སྤྲོས་པ་ཐམས་ཅད་ཞི་བ། དེ་སེམས་ཅན་གཞན་ལ་འཚེ་བ་མེད་པ། རང་ལ་འཚེ་བ་མེད་པ། གཞན་ལ་འཚེ་བ་མེད་པ། དེའི་བསམ་བློ་བཏང་དགོས་རེད་གསུངས། ད་དེ་ང་ཚོ་ཚུར་བསམ་བློ་བཏང་དང་། ང་ཚོ་རང་ལ་ཚུར་བསམ་བློ་བཏང་དང་། ང་ཚོ་སེམས་ལ་ཉོན་མོངས་དེ་སྐྱེ་འོང་དུས་སྒང་ལ་སེམས་ལ་འཚེ་བ་ཡོང་གི་འདུག་བ། སེམས་མི་སྐྱིད་པ། མི་བདེ་བ། དེ་འཚེ་བ་རེད། དཔེར་ན་སེམས་ནང་ལ་ཅིག་ཞེ་སྡང་སྐྱེ་བ་དང་ང་རྒྱལ། ཕྲག་དོག་འདོད་ཆགས་ལ་སོགས་པ་དེ་སྐྱེ་འོང་དུས་སྒང་ལ་དེ་ནི་སེམས་མ་ཞི་བ། དེ་ནི་སེམས་པ་མི་སྐྱིད་པ་ཡོང་གི་འདུག་བ། འོ། ད་དེ་འཚེ་བ་རེད། ཡིན་གཅིག་མིན་གཅིག་སེམས་ཅན་ཅིག་སྲོག་བཅད་དགོས་ཅིག་མ་རེད། ཡིན་ཙང་ང་ཚོ་ཆོས་ཉམས་ལེན་བྱེད་མཁན་ཟེར་མཁན་དེ་ཚོ་ད་དུང་ཚོ་ཕར་རྣམ་རྟོག་གི་སྤྲོས་པ་ཐམས་ཅད་ཞི་བར་བྱེད་པའི་ཐབས་ཡིན་པ་རེད། ང་ཚོ་ཆོས་ཟེར་མཁན་དེ་ནི་དཔེ་ཞི་བ། སྤྲོས་པ་ཉེ་བར་ཞི་བ། དེ་ནི་འཚེ་བ་ཐམས་ཅད་ཞི་བ། འོ་དེ་འདྲ་ཆགས་དགོས། དེ་དུས་སྒང་ལ་དེ་ནི་ཆོས་ཀྱི་མཚན་ཉིད་ནི་ཞི་ཞིང་འཚེ་བ་དང་བྲལ་བ་ཡིན་པས། དེ་ནི་ད་དེ་ནི་མངོན་སུམ་དུ་དེ་ནི་ད་སེམས་ཅན་ལ་འཚེ་བ་ག་ཚོད་སེམས་ཅན་སྲོག་ཆགས་དེ་ནི་གསོད་པ་དང་ཟེར་བ། འབུ་སྲིན་ཡན་ཆད་དེ་ནི་གསོད་པ་དང་། སྒོ་རར་འཇུག་པ་ཟེར་ན་བཙོན་ཁང་ནང་བཙུགས་པ། སྒོ་རར་འཇུག་པ་དང་། མི་ནུས་བཞིན་དུ་དེ་ནི་ང་ཚོ་ཞིང་རྨོ་བ་དང་། མི་ཐེག་བཞིན་དུ་ཁལ་འགེལ་བ་དང་། དེ་ནི་ཤ་གཅོད་པ་དང་། གནམ་ད་གཡག་ལ་སོགས་པ་ད་དེང་སང་དེ་ཉུང་ཉུང་འདྲ་ཆགས་ཀྱི་རེད། སྣ་འབུག་པ་དང་། འདྲེ་སྔགས་ཆེན་པོས་དེ་ནི་འདྲེ་སྔགས་ཆེན་པོས་འདོད་པ་ལ་སོགས་པ་སྤངས་ཏེ་ད་སེམས་ཅན་གཅིག་གི་དངངས་སྐྲག་སྐྱེ་བཅུག་པ། འོ་དེ་ཚོ་ཕར་སྤང་དགོས་རེད་གསུངས་པ། སོགས་པ་སྤངས་ཏེ། འོ་དེ་འདྲ་ཡིན་དུས་སྒང་ལ་སེམས་ཅན་འཚེ་བའི་གི་རིགས་འདྲ་མ་འདྲ་ག་རེ་ཡིན་ན་དེ་སྤང་དགོས་ཀྱི་འདུག་བ། དེ་འདྲའི་འཚེ་བ་དང་བྲལ་བ་ཡིན་དུས་ད་སྲོག་བཅད་ན་ད་འཚེ་བ་ནང་གི་མཐར་ཐུག་པ་དེ་རེད། ཀུན་བཟང་བླ་མའི་ཞལ་ལུང་དུ་གསུངས་འདུག་བ། སྡིག་པ་ཆེ་ཤོས་དེ་སེམས་ཅན་གྱི་སྲོག་གཅོད་པ་དང་ལོག་ལྟ་གཉིས་དེ་ཡིན་གསུངས་པ། རྒྱུ་འབྲས་ལ་ལོག་པར་ལྟ་བ་དེ་ད་གཏི་མུག་ནང་གི་ཆེ་ཤོས་ཆགས་ཀྱི་ཡོད་རེད། འཚེ་བ་ནང་གི་ད་མཆོག་ཏུ་གྱུར་པ་དེ་སེམས་ཅན་གྱི་སྲོག་ལ་གནོད་པ་བྱེད་པ་དེ་ད་དེ་ཡིན་པ་རེད། འོ་དེ་འདུག་ག་དེ་ནས་ལ་སོགས་པ་སྤངས་ཏེ་དེ་ནས་མྱང་འདས་ཆེན་པོ་ལས། དམ་པའི་ཆོས་ལ་སྐྱབས་སོང་ནས། འཚེ་ཞིང་གསོད་པའི་དེ། འཚེ་ཞིང་གསོད་པའི་སེམས་དང་བྲལ། སེམས་ཅན་ལ་འཚེ་བ་དང་སྲོག་དང་བྲལ་བར་བྱེད་པ་སེམས་ཅན་ད་བསད་པ་ལ་སོགས་པ་འདུག་པ་སྤང་དགོས་རེད་གསུངས་པ། ཞེས་པ་དང་སོར་མོའི་ཕྲེང་བ་ལ་ཕན་པའི་མདོ་ལས། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། འཇམ་དཔལ་སེམས་ཅན་ཐམས་ཅད་ཚེ་ཐོག་མ་ཐ་མ་མེད་པ། འཁོར་བ་ཐོག་མ་དང་ཐ་མ་མེད་པའི་གི་དེ་ནི་འཁོར་བ་འཁོར་བའི་ཚེ། འཁོར་བ་འཁོར་བའི་ཚེ་རབས་དེ་དག་ཐམས་ཅད་ལ་མར་མ་གྱུར་པ་ཅི་ཡོད་མ་རེད། མར་མ་གྱུར་པ་དང་སྲིང་མོར་མ་གྱུར་པ་དང་། རང་གི་ཕ་དང་ཕུ་ནུ། ཕུ་དང་ནུ་བོ་གསུངས་པ་ལ་ཕུ་བོ་ཟེར་ཏེ་སྤུན་ཀྱག་ཆེ་བ་ལ་ཕུ་བོ། སྤུན་ཀྱག་ཆུང་བ་ལ་ནུ་བོ། ཡིན་ཙང་ཕུ་ནུར་མ་གྱུར་པ་གང་ཡང་མེད་དོ། འོ་འཇམ་དཔལ་སེམས་ཅན་ཐམས་ཅད་ཀྱི་དེ་ནི་དབྱིངས་ནི་ཆོས་ཀྱི་དབྱིངས། ད་སེམས་ཅན་ཐམས་ཅད་སྤྱིར་བཏང་འཁོར་བའི་ནང་གི་སེམས་ཅན་ཐམས་ཅད་རང་གི་ཕ་མ་མ་གྱུར་པ་གཅིག་ཀྱང་མེད་ཟེར། ད་སེམས་ཅན་ཐམས་ཅད་ཀྱི་སེམས་དེ་བཞིན་གཤེགས་པའི་སྙིང་པོ་རེད། དེ་བཞིན་གཤེགས་པའི་སྙིང་པོ་དེ་ཆོས་ཀྱི་དབྱིངས་རེད་གསུངས་པ་ཡིན་ན། སངས་རྒྱས་ཀྱི་ཆོས་ཀྱི་དབྱིངས་དང་སེམས་ཅན་གྱི་ཆོས་ཀྱི་དབྱིངས་དེ་གཅིག་པ་རེད་གསུངས་པ་ཟེར། ད་དེ་འོ་དེ་ནི་འཇམ་དཔལ་སེམས་ཅན་ཐམས་ཅད་ཀྱི་དབྱིངས་ནི་ཆོས་ཀྱི་དབྱིངས་དང་དབྱིངས་གཅིག་ཏུ་གྱུར་པ་དེའི་ཕྱིར། བདག་གི་དེ་བཞིན་ཉིད་དང་སེམས་ཅན་ཐམས་ཅད་ཀྱི་དེ་བཞིན་ཉིད་ཀྱང་གཅིག་པ་ཉིད་སོ། ད་ང་ཚོ་གི་དེ་བཞིན་ཉིད་དང་སེམས་ཅན་ཐམས་ཅད་ཀྱི་དེ་བཞིན་ཉིད་གཅིག་པ་རེད། སྲོག་ཆགས་འབུ་སྲིན་ཡན་ཆད་ཀྱི་དེ་བཞིན་ཉིད་དེ་གཅིག་པ་རེད་གསུངས། ད་དེ་དཔེར་ན་ང་ཚོ་སྲོག་ཆགས་འབུ་སྲིན་ཆུང་ཆུང་གཅིག་ལ་ད་སངས་རྒྱས་ཀྱི་དེ་ནི་ཡོན་ཏན་སྟོབས་བཅུ་མི་འཇིགས་པ་ལ་སོགས་པ་ག་འདྲ་གནས་ཀྱི་ཡོད་རེད་ཟེར་ཟེར་ཅིག་ང་ཚོ་བློ་ལ་ཤར་སྲིད་ཀྱི་རེད། ད་དེ་དཔེ་དེ་དོན་དུ་སྙིང་རྗེ་པདྨ་དཀར་པོའི་མདོ་དུ་བ་ནས་གསུངས་པ་རེད་ཟེར། དེ་རས་ཡུག་གི་དཔེ་བཞག་ནས། རས་ཡུག་དཀར་པོ་ཆེན་པོ་གཅིག་ལ་སྟོང་གསུམ་གྱི་སྟོང་ཆེན་པོ་རི་མོ་དེ་བྲིས་ནས། སྟོང་གསུམ་གྱི་སྟོང་ཆེན་པོ་རས་ཡུག་དེ་སྒང་ལ་བྲིས་ནས། དེ་རྡུལ་ཕྲ་རབ་ཆུང་ཆུང་གཅིག་ན་བཙུགས་ན། རྡུལ་ཕྲ་རབ་ཆུང་ཆུང་དེ་ན་བཙུགས་བཞག་པ་དེ་སྟོང་གསུམ་གྱི་སྟོང་ཆེན་པོ་གི་རི་མོ་ཐམས་ཅད་དེ་ཡོད་རེད། འོ་དེ་རྡུལ་ཕྲ་རབ་ནང་ལ་ཚུད་ཀྱི་ཡོད་རེད། འོ་དཔེ་དེ་དེ་ནི་ཁ་ཤས་ཀྱིས་བརྟག་པ་མཐའ་གསུམ་གྱི་དཔེ་བཞག་གི་ཡོད་རེད་ཟེར། དེ་མ་རེད་གསུངས་འདུག་དངོས་གནས་རེད། ད་དེང་སང་ང་ཚོ་འཕྲུལ་ཆས་ཞིབ་འཇུག་རེད་བ། དཔེར་ན་འཛམ་བུ་གླིང་གི་ས་བཀྲ་དེ་བྲིས་ནས། ཤོག་བུ་ཆེན་པོ་ཅིག་སྒང་ལ་འཛམ་བུ་གླིང་གི་ས་བཀྲ་བྲིས་ནས། ད་དེ་ཆུང་ཆུང་བཟོས་ནས་ཆུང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 ་དཔེ་ཆུང་ཆུང་ཅིག་བཟོ་འོང་དུས། ཁོ་ཆུང་ཆུང་མིག་མཐོང་ལམ་མ་གཏོགས་ཡོད་རེད། ད་དེ་ཆེར་ཆེར་འགྲོ་ཆེར་འགྲོ་དུས་སྒང་ལ་འཛམ་བུ་གླིང་གི་ས་བཀྲ་དེ་ཡོད། དེ་ནང་བཞིན་བྱས་ནས་སེམས་ཅན་ཤིན་ཏུ་ཆུང་བ་ཅིག་གིས་མིག་གིས་མི་མཐོང་བ་སེམས་ཅན་དེ་འདྲའི་ཅིག་སེམས་རྒྱུད་དེ་ན་དེ་བཞིན་གཤེགས་པའི་ཡོན་ཏན་ཆ་ཚང་བ་ཅིག་ཡོད་རེད་གསུངས་འདུག་ཨ། འོ་དེ་འདུག་ག་ལ་སེམས་ཅན་ཐམས་ཅད་ཆོས་ཀྱི་དབྱིངས་དང་དེ་བཞིན་གཤེགས་པའི་ཆོས་ཀྱི་དབྱིངས་ལ་དབྱེ་བ་ཐ་དད་ཡོད་མ་རེད། ཀུན་རྫོབ་ཀྱི་ཆ་ནས་སེམས་ཅན་ཐམས་ཅད་ཕ་མ་མ་གྱུར་པ་གཅིག་ཀྱང་མེད། དོན་དམ་གྱི་ཆ་ནས་ཆོས་ཀྱི་དབྱིངས་དེ་གཅིག་པ་ཡིན་ཏེ། ཆོས་ཀྱི་དབྱིངས་དེ་འཚེ་བ་ཐམས་ཅད་དང་བྲལ་བ་གསུངས་པ་རེད། རེད་བ། འཚེ་བ་མཐར་ཐུག་པ་དང་བྲལ་བ་དེ་ཆོས་ཀྱི་དབྱིངས་རེད། འོ་དེ་འདྲ་ཡིན་དུས་ཀུན་རྫོབ་དང་དོན་དམ་ཐམས་ཅད་ཀྱི་ཆ་ནས་སེམས་ཅན་ལ་འཚེ་བ་བྱེད་ཀྱི་ཡོད་མ་རེད། དེ་གསུངས་འདུག་ག། དེ་ཡིན་དུས་སྒང་ལ་ཐེག་པ་ཆེན་པོའི་མདོ་ཐམས་ཅད་ནང་ནས་དེ་ནི་སེམས་ཅན་སྲོག་མ་བཅད། ད་ཤ་ཟ་གི་ཡོད་མ་རེད། དེ་འདྲ་དཔེ་གསུངས་འདུག་ག། འོ་དེ་འདྲ་ཡིན་ས་རེད། ང་ཚོ་སྔོན་མ་དེ་འདྲ་ཁ་ཤས་ཁ་ཤས་བཤད་སྲོལ་འདུག་ག། སྙིང་རྗེ་ཅན་གྱིས་ཤ་ཟ་ཟེར། ད་དེ་དཔེ་དེ་ཏན་ཏན་ཡག་པོ་ཡིན་ས་མ་རེད་དེ། སྙིང་རྗེ་ཅན་གྱིས་ཤ་ཟ། རྟོགས་པ་ཅན་གྱིས་ཆང་འཐུང་། དེ་འདྲ་ཟེར་བཤད་མཁན་ཡོང་གི་རེད། ཨོ་ད་ཡིན་དུས་ག་ལ་དེ་ནས་སེམས་ཅན་ད་འཚེ་བ་མ་བྱེད། ཨོ་དེ་ནས་ད་གསུམ་པ་དགེ་འདུན་ལ་སྐྱབས་སུ་སོང་ནས་དེ་ནས་མུ་སྟེགས་ཅན་དང་མི་འགྲོགས་པ་ནས། གྲོགས་མུ་སྟེགས་ཅན་དང་མི་འགྲོགས་པ་ཟེར་དེ་རེད། ད་དེ་ནས། ཞེས་21་པ་ཡིན་ནོ་ཞེས་གསུངས་པ། དགེ་འདུན་ལ་སྐྱབས་སུ་སོང་ནས། མི་མུ་སྟེགས་ཅན་དང་མི་འགྲོགས་ཏེ། གཟུགས་དང་ཆ་ལུགས་ཇི་ལྟར་འདུག་ཀྱང་། ཅིག་ཕྱིའི་གཟུགས་ལ་ཅིག་ག་འདྲ་ཡོད་ན་ཡང་། མུ་སྟེགས་པའི་ཆ་ལུགས་ཡིན་ན་རེད། ནང་པའི་ཆ་ལུགས་ཡིན་ན་རེད། ག་འདྲ་བྱེད་ན་ཡང་གསུང་བ་རེད། གཟུགས་དང་ཆ་ལུགས་ཇི་ལྟར་འདུག་ཀྱང་། ཆོས་དང་མི་མཐུན་པར་སྤྱོད་ན་མུ་སྟེགས་པ་དང་འདྲ་བར་འདུག་བ། མུ་སྟེགས་པ་དང་འདྲ་བའི་སྤང་བྱ་དེ་རེད། ཅིག་སངས་རྒྱས་ཀྱིས་གསུངས་བཞག་པའི་ཆོས་ལས་རྒྱུ་འབྲས། ལྟ་བ་ཡང་དག་པའི་ལྟ་བ་དེ་དང་མི་མཐུན་པ་ཅིག་འདུག་ན། འོ་ད་སུ་ཡིན་ན་སྤང་བྱ་རེད་གསུང་བ་རེད། ང་ཚོ་བླ་མ་དགེ་བའི་བཤེས་གཉེན་བསམ་གྱིས་མི་ཁྱབ་པ་ཆེན་པོ་དེ་འདྲ་རེད་ཟེར་ན། ཆོས་དང་མི་མཐུན་པ་བྱེད་ཀྱི་འདུག་ན། ཁོ་བཞག་རྒྱུ་རེད་གསུང་བ་རེད། དེ་རྗེས་སུ་འབྲང་རྒྱུ་མ་རེད་གསུང་བ་རེད། འོ་དེ་གནད་འགག་ཆེན་པོ་རེད། མི་མཐུན་པ་བྱས་ན་མུ་སྟེགས་པ་དང་འདྲ་བས་སྤང་བར་བྱ་སྟེ། མྱ་ངན་འདས་ཆེན་ལས་འདུག་བ། དགེ་འདུན་དག་ལ་སྐྱབས་སོང་ནས། མུ་སྟེགས་ཅན་ལ་ཕྱོགས་མི་འགྱུར། མུ། ཆུའི་མུ་ལ་སྟེགས་བརྒྱབ་པ་ཟེར་དེ་གསུངས་འདུག་ད་ལྟ་ཆུ་བོ་གངྒཱའི་གི་འགྲམ་དུ་མུ་སྟེགས་ཚོ་སྟེགས་བརྒྱབ་ནས། རོ་དེ་འདྲ་བཞག་ནས་མེ་བསྲེགས་ཤུགས་ཆེ་རུ་དེ་མུ་སྟེགས་པ་ཟེར་གི་རེད། ཡང་ན་ནང་པའི་གི་མུ་དེ་ཡར་བཏེགས་མཁན་དེ་མུ་སྟེགས་པ་རེད། ཕྱི་རོལ་མུ་སྟེགས་པའི་ལྟ་བ་ལོག་པ་དེ་ག་ཅིག་སྦྱང་མ་འདོད་གང་ལྟར་ནང་པའི་ཆོས་ཟེར་མཁན་དེ་བསམ་གྱིས་མི་ཁྱབ་པའི་རྩ་ཆེན་པོ་རེད་འདུག་བསམ་ནས། ཡ་ནང་པའི་ཆོས་རྩ་ཆེན་པོ་དེ་མཐོང་ཡག་གི་དེ་མུ་སྟེགས་པའི་ཅིག་ལྟ་ལོག་ཚོགས་སུ་མཐོང་འདོད་གང་ལ། དེ་ནི་ནང་ཆོས་རྩ་ཆེན་པོ་ཡིན་པ་མཐོང་ནས། དེ་ནི་ནང་པའི་གི་མུ་དེ་ཡར་བཏེགས་མཁན་དེ་མུ་སྟེགས་པ་རེད་ཟེར། དེ་འདྲ་ཟེར་གི་རེད་གསུངས་འདུག་མུ་སྟེགས་ཅན་ལ་ཕྱོགས་མི་འགྱུར་ཞེས་པ་དང་། དེ་བྱས་མ་ག་དྷ་བཟང་མོའི་གི་གཏམ་རྒྱུད་ལྟ་བུ་ད་དེ་ལོ་རྒྱུས་དེ་ཀློག་རྒྱུ་རེད་ཟེར། ད་དམ་ཆོས་པད་དཀར་ལས། འདུ་འཛི་མེད་ལས་གཙང་བར་བྱ། ལུས་དང་ཁ་ཚ་ཆེ་སོང་བ། ལུས་འདུ་འཛི་ལས་དབེན་པ། སེམས་རྣམ་རྟོག་ལས་དབེན་པ། འདུ་འཛི་མེད་ལས་དེ་ནི་ཅིག་ལུས་ངག་ཡིད་གསུམ་ཁོ་དགེ་བའི་གི་ཕྱོགས་ལ་གཙང་སིང་ངེ་བསྡད་དགོས་རེད་གསུང་བ་རེད། གཙང་བར་བྱ། རྒྱལ་བུ་དང་ནི་རྒྱལ་བུ་དང་། རྒྱལ་བུ་ཁོ་རང་བྱས། དེ་རྒྱལ་བུ་གི་བུ་བྱས། རྒྱལ་བུ་དང་ནི་རྒྱལ་བུ་དང་། འདོད་པ་དག་དང་བཟོད་པ་དང་། སེམས་ཅན་ལ་སེམས་ངན་བཟོ་བ་བཟོད་པ་དག་དང་། དེ་ནི་བཟོད་པ། འོ་དེ་འདྲའི་གི་ཅིག་ལས་ངན་པ་བྱེད་མཁན་བཟོད་པ་དང་། མུ་སྟེགས་ཅན་ནི་དེ་དག་དང་། མུ་སྟེགས་ཅན་ནི་དེ་དག་དང་། ཚུལ་ཁྲིམས་འཆལ་བ་རྣམས་དང་ནི། ད་ག་ནང་བཞིན་ཚུལ་ཁྲིམས་འཆལ་སོང་བ་རྣམས་དང་ནི། ང་རྒྱལ་ཅན། ང་རྒྱལ་ཅན་རྣམས་བསྟེན་མི་བྱ། དེ་ཚོ་བསྟེན་རྒྱུ་ཡོད་མ་རེད། དེ་ཚོ་བསྟེན་ན་དེ་ནི་རང་ལ་སྐྱོན་དེ་ཡོང་གི་རེད་ཟེར་གསུངས་འདི་ཡོང་འདུག་དེ་རྣམས་བསྟེན་མི་བྱ། རྒོད་ཅིང་དམའ་བའི་སྤྱོད་པ་ཅན། སེམས་དང་ལུས་རྒོད་པ། རྒོད་པའི་གི་སྤྱོད་པ་ཅན་དང་། དགེ་སློང་མ་རྣམས་སྤང་བར་བྱ། དགེ་སློང་མའི་སྤྱོད་པ་ངན་པ་དེ་ག་སྤང་དགོས་རེད་གསུངས་པ་ཟེར་ཡང་། དེང་སང་དགེ་སློང་མ་སྡུག་ཅག་རེད་བཤད་ན་མི་ཚོ་དགའ་གི་མ་རེད་ད། དགེ་སློང་མ་རྣམས་སྤང་བར་བྱ་ཟེར། མི་བརྟན་པ་ནི་རྔོན་པ་ཡིན། མི་བརྟན་པོ་མེད་པ་དེ་འདྲའི་མི་བརྟན་པ་ནི་རྔོན་པ་ཡིན། དགེ་བསྙེན་རྣམས་ཀྱང་སྤང་བར་བྱ། བརྟན་པོ་མེད་མཁན། བྱས་ཙང་ཆོས་ཁས་ལེན་མཁན་ཡིན་ན་ཡང་། མི་བརྟན་པོ་མེད་མཁན། ལུས་དང་སེམས་བརྟན་པོ་མེད་མཁན་དེ་ཚོ་ལ་དེ་ནི་བློ་གཏད་རྒྱུ་མ་རེད། བློ་གཏད་རྒྱུ་མ་རེད་གསུངས། དགེ་བསྙེན་རྣམས་ཀྱང་སྤང་བར་བྱ། ཞེས་གསུངས་པས་དེ་རྣམས་དང་འགྲོགས་ན་དང་པོ་དེ་རྣམས་ཀྱི་སྤྱོད་ལམ་མི་དགའ། ཁོ་གཟབ་གཟབ་མ་བྱས་ན་ད་དང་པོ་དེ་རྣམས་དེ་མཐོང་འོང་དུས་སྒང་ལ་ད་དེ་ཡག་པོ་མ་རེད་བསམ་པའི་ཞིག་བློ་ལ་ཤར་གི་རེད། སྤྱོད་ལམ་ལ་དགའ་གི་མ་རེད། ད་ནི་བར་དུ་མི་དགའ་མེད། ད་དེ་ཚོ་དང་འདྲིས་སོང་ན་སོང་བ་འདྲིས་སོང་ན་ཨོ་ད་དེ་འདྲ་རེད་དེ་འདྲ་རེད། སྡུག་པོ་རང་ཡོད་མ་རེད་བསམ་པའི་མི་དགའ་བ་མེད་པ་ཆགས་ཀྱི་རེད། དེ་ནི་ཐ་མ་རང་ཡང་དེ་ལྟ་བུར་འགྲོ་བ་ཡིན་པས། དེ་ནི་ཐ་མ་ཁོ་ཚོ་དང་གཅིག་པ་ཆགས་འགྲོ་ཟིན་ཡིན་འགྲོ་བ་ཡིན་པས། དེ་དང་པོ་ནས་ཕར་ཐག་རིང་པོ་བཞག་དགོས་རེད། ཡིན་པས་སྤང་བ་གལ་ཆེ་སྟེ་སུ་པ་བཞག་དགོས་རེད། དེ་འདྲའི་ཨེ་མ་ལོ་རྒྱུས་འདུག་བ། ཅིག་དང་པོ་དགེ་སློང་ཅིག་གིས་ད་ཆང་ཟེར་མཁན་དེ་དཔེ་ཉེས་པ་ཆེན་པོ་རེད། ཁོ་བཤད་དེ་ག་བར་སོང་། ཁོ་ན་ཁོ་ག་ཚང་སོང་ནས་མི་ཆང་ཞེ་པོ་འཐུང་བསྡད་མཁན་དེ་འདྲ་ཅིག་མཉམ་དུ་གྲོགས་པོ་ཆགས་པ་རེད། གྲོགས་པོ་ཆགས་དུས་སྒང་ལ་དང་པོ་ད་ཁོང་ཆང་ཟེར་མཁན་ཉེས་པ་ཆེན་པོ་རེད། འཐུང་རྒྱུ་མ་རེད། ད་ཅི་ཅི་ཡ་མ་ཅིག་ཅིག་བཤད་དེ་ག་བར་སོང་། ཐ་ ད་ཁོ་ཆང་འཐུང་མཁན་མི་དང་གྲོགས་པོ་ཆགས་སོང་དུས་སྒང་ལ་དེ་འདྲ་ཉི་མ་གཅིག་གིས་འགྲོ་གཉིས་འགྲོ། ད་གྲོགས་པོ་དེ་ཆང་ཟེར་དེ་ག་འདྲས་འདུག་ཟེར་བྱས། ཧོབ་གཅིག་བརྩི་གཉིས་བརྩི་དེ་རྒྱག་གི་རྒྱག་གི་བྱས་བྱས། སྡུག་རང་མི་འདུག་ག་ཟེར། དེ་ནས་ཁོ་ག་ལེ་ག་ལེ་འདྲ་འདྲ་འདྲ་འཐུང་། ད་རྗེས་མ་ཁོ་ཆང་དཔེ་ལོབས་སོང་ཟེར། ད་ཆང་ཟེར་མཁན་ད་ཞིམ་པོ་ཞེ་པོ་འདུག་ཟེར། ད་དེ་ད་ཁྱོད་སྤང་ཐུབ་ས་མ་རེད་ཟེར། འོ་དེ་འདྲས་ཀྱི་ལོ་རྒྱུས་ཡོད་རེད་གསུངས་འདུག་བ། དེ་ནང་བཞིན་རེད། འོ་མི་སྤྱོད་པ་ངན་པ་དེ་ཚོ་ད་ཕར་ཐག་འགྱངས་ཟེར། ཁོ་ཡང་དེ་རེད་ད། མི་དེ་ཚོ་ལ་བརྩེ་བ་མ་བྱེད་ཟེར། ཕན་ཐོགས་མ་བྱེད་ཟེར་སྐད་ཆ་མ་རེད། དེ་ཚོ་གི་སྐྱོན་དེ་རང་གི་རྒྱུད་ལ་མ་གོས་པ་བྱེད་དགོས་རེད་གསུངས་པ་རེད། ད་འདུག་བ། ད་ག་ས། སེམས་འཁྲུག་ཟེར་མཁན་རེད་བ། མི་སེམས་འཁྲུག་བསྡད་མཁན་དེ་འདྲ་གི་སྨན་པ་གིས་ད་སེམས་འཁྲུག་བསྡད་མཁན་མི་དེ་ཁོས་ཧ་གོ་བར་སྨན་པས་ཧ་གོ་དུས་སྒང་ལ་དེ་ནི་སེམས་འཁྲུག་བསྡད་མཁན་དེ་ཁོང་ཁྲོ་ཟ་ནས་དེ་འདྲ་ཡོད་ན་སྨན་པ་འཁྲུག་པ་མིན་པ་ལྟར་འདུག་བ། སྨན་པ་སེམས་འཁྲུག་གི་མ་རེད། སེམས་འཁྲུག་ཡ་ཕར་བཞག་ནས་སྨན་པ་གིས་མི་སེམས་འཁྲུག་བསྡད་མཁན་དེ་ལ་སྙིང་རྗེ་སྒོམ་པ་རེད། ཁོའི་སེམས་འཁྲུག་བསྡད་པ་དེ་ཕར་མེད་པ་བཟོ་ཡ་ཐབས་ཤེས་བསྟེན་གི་རེད། རེད་བ། དཔེ་དེ་ནང་བཞིན་དེ་ནི། ཐུབ་པས་ཉོན་མོངས་དགྲར་གཟིགས་ཀྱི། ཉོན་མོངས་དང་བྲལ་གང་ཟག་མེད་ཟེར་བ་དེ་ནང་བཞིན་རེད། བཞི་བརྒྱ་པ་ནས་གསུངས་འདུག་བ། ཐུབ་པ་རྫོགས་པའི་སངས་རྒྱས་ཀྱིས་དེ་ནི། སེམས་ཅན་ཉོན་མོངས་ཅན་གྱི་སེམས་དེ་དགྲ་མཐོང་གི་ཡོད་མ་རེད། ཉོན་མོངས་ཅན་གྱི་སེམས་ཅན་དེ་དཔེ་སྙིང་རྗེ་ཆེན་པོས་བཟུང་ནས། དེ་སྙིང་རྗེ་ཆེན་པོ་གིས་རྗེས་སུ་བཟུང་ནས། དེའི་རྒྱུད་ལ་ཡོད་པའི་ཉོན་མོངས་ཐམས་ཅད་ཕར་མེད་པ་བཟོ་གི་རེད། ཡིན་ད་ཐུབ་པས་ཀྱི་ཉོན་མོངས་དགྲར་ལྟ་གི་རེད་མ་གཏོགས་ཅིག་གིས། ཉོན་མོངས་ཅན་གྱི་གང་ཟག་དེ་དགྲ་ལ་ལྟ་གི་མ་རེད། དེ། འོ། དེ་ན་ཞེས་བྱ་དེ་ན་ད་འདི་གསུང་གི་རེད། མི་སྤྱོད་པ་ངན་པ་དེ་འདྲའི་འདྲ་མ་འདྲ་ཅིག་མཐོང་སོང་ན། ཁོ་ལ་དགྲ་ལྟ་རྒྱུ་ཡོད་མ་རེད། ཁོ་སྡུག་ཅག་རེད་ཟེར་རྒྱུ་ཡོད་མ་རེད། ཡིན་ན་ཁོའི་སྤྱོད་པ་དེ་ད་ང་ཚོས་ཤེས་པར་བྱས་ནས། ད་དེ་སྤྱོད་པ་དེ་སྐྱོན་དེ་འདྲ་ཅིག་འདུག་ད་དེ་འགྲིག་གི་མི་འདུག་བསམ་ནས་དེ་ནི་སེམས་ལ་ང་ཚོ་ཚུར་ཉམས་ལེན་བྱས་ཏེ། དེ་སྤྱོད་པའི་རྗེས་སུ་མ་འབྲང་། སེམས་ཅན་དེ་ཚོ་ལ་ཕན་ཐོགས་པའི་ཐབས་ལ་བརྩོན་དགོས་ཀྱི་རེད། འོ་དེ་འདྲའི་བྱ་བ་རེད། འགྲོ་བ་སྤང་བ་གལ་ཆེ་ཟེར་བ། རང་ཡང་དེ་ལྟ་བུར་འགྲོ་བ་ཡིན་པས་དེ་ནི་སྤང་བ་གལ་ཆེ། ཆེད་དུ་བརྗོད་པའི་ཚོམས་ལས། དམན་པ་བསྟེན་པའི་མི་དེ་ཉམས་གྱུར་སོ། མི་རང་ལས་སྤྱོད་པ་དམན་པ། དེ་འདྲའི་གི་ལ་བལྟས་ན་རང་དེའི་རྗེས་སུ་འབྲངས་ནས་ཉམས་འགྲོ་བར་འགྱུར་རེད། བསྟེན་པའི་མི་དེ་ཉམས་གྱུར་ཅིག་ཐད་ཀར་བསྟེན་པའི་བསྟན་པ་རང་སོར་གནས། སོ་སོ་འདྲ་འདྲ་ཅིག་མི་གཅིག་ཚུར་གྲོགས་པོ་བྱས་པ་ཡིན་ན་ཡར་རྒྱས་འགྲོ་ཡ་ཡོད་མ་རེད། མར་སྡུག་འགྲོ་ག་ཡོད་མ་རེད། ཐད་ཀར་བསྟེན་པའི་བསྟན་པ་རང་སོར་གནས། གཙོ་བོ་བསྟེན་པའི་གདམས་པ་ཐོབ་པར་འགྱུར། ད་རང་ལས་མཆོག་ཏུ་གྱུར་པ་ཅིག་ཡོན་ཏན་ཕུན་སུམ་ཚོགས་པ་དེ་འདྲ་བསྟེན་པ་ཡིན་ན་རང་དེ་དང་འདྲ་བ་ཅིག་ཆགས་ཀྱི་རེད། ང་ཚོ་ད་ཁ་ཚིག་གསུང་བ་ནང་བཞིན་ཅིག་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་ཅིག་དེ་འདྲའི་ཅིག་ད་ལུང་རྟོགས་ཀྱི་ཡོན་ཏན་དང་ལྡན་པ་ཅིག་བསྟེན་ན་རང་ཡང་དེའི་ཡོན་ཏན་དེ་ད་རྒྱུད་ལ་འཇོག་གི་ཡོད་རེད། འོ་ད་འདྲ་རེད། གཙོ་བོ་བསྟེན་པའི་གདམས་པ་ཐོབ་པར་འགྱུར། དེ་ཕྱིར་བདག་བས་གཙོ་གྱུར་བསྟེན་པར་བྱའོ། དེ་རྒྱུ་མཚན་དེའི་ཕྱིར་ན་བདག་ལས་གཙོ་བོར་གྱུར་པ། བདག་ལས་ཡག་ག་འོ་དེ་འདྲ་སྐྱེས་བུ་དེ་འདྲ་བསྟེན་དགོས་རེད། བསྟེན་པར་བྱ། ཅེས་གསུངས་སོ། ཇི་ལྟར་བསྟེན་ཞེ་ན། དེ་ཉིད་ལས། ཚུལ་ཁྲིམས་ཉེ་བར་ཞི་བ་དང་། ཤེས་རབ་ཆེན་པོ་མཆོག་ལྡན་པའི། གཙོ་བོ་རང་དེ་ཡིས་བསྟེན་ལ། གཙོ་བོ་བས་ཀྱང་ཆེས་གཙོ་བོར་གྱུར། དཔེ་འོ་དོ་བ། ཚུལ་ཁྲིམས་ཉེ་བར་ཞི་བ། ད་སྐྱེས་བུ་ཚུལ་ཁྲིམས་དང་ལྡན་པ། ཉོན་མོངས་པ་ཐམས་ཅད་རང་བཞིན་ཞི་སོང་བ། ཚུལ་ཁྲིམས་དེ་ཉེ་བར། དེ་ནི་ཉོན་མོངས་པ་ཐམས་ཅད་ཉེ་བར་ཞི་བ། ཚུལ་ཁྲིམས་ཉེ་བར་ཞི་བ་དང་། ཤེས་རབ་ཆེན་པོ་མཆོག་ལྡན། ཤེས་རབ་ཆོས་ཀྱི་གནས་ལུགས་རྟོགས་པ། ཕྱག་རྒྱ་ཆེན་པོའི་གནས་ལུགས་རྟོགས་ཏེ་དེ་འདྲའི་ཤེས་རབ་ཆེན་པོ་མཆོག་ལྡན་པའི། འོ་དེ་ཚོ་ད་གཙོ་བོ་རེད། ཡང་དག་པ་རེད། གཙོ་བོ་རང་ཡིན། ཡིན་དུས་དེ་བསྟེན། གཙོ་བོ་བས་ཀྱང་ཆེས་གཙོ་བོར་གྱུར་ཏེ་རང་ཡང་དེ་ནི་དེ་ལས་ཡར་ཡར་འགྲོ་གི་རེད། གསུངས་འདུག་ཨ། མདོར་ན་དེ་ལྟ་དེ་འདྲ། ཚུལ་གནས་ཐོས་དང་བསམ་ལྡན་པས། འགོག་པ་ལ་ནི་རབ་ཏུ་སྦྱོར། སློབ་དཔོན་དབྱིག་གཉེན་གསུངས་པ་ནང་བཞིན་བྱས་ནས་དེ་ནི་ཚུལ་ཁྲིམས་དང་ལྡན་པ། དེ་ནི་ཏིང་ངེ་འཛིན་དང་ལྡན་པ། ཤེས་རབ་ཀྱི་བསླབ་པ་དང་ལྡན་པ། བསླབ་གསུམ་ལྡན་པའི་གི་བདག་ཉིད་སྐྱེས་བུ་དེ་ཚོ་བསྟེན་དགོས་རེད་གསུངས་པ་རེད། དེ་ཚོ་གལ་ཆེན་པོ་རེད། ཞེས་གསུངས་པའོ་ཟེར། ཞེས་གསུངས་པའོ། འོ་ཅག་ད་དེ་ནས་ཕར་ནཱ་རོ་པོ་ག་བ་དང་། དེ། གསུམ་པོ་དེ་ད། ད་ན། ད་པ་ན་རོ་པོ་ད་དེ། ད་དགེ་འདུན་སོ་སོ་ད་གསུམ་པོ་དེ་དོ་ཐུན་མོང་གི་བསླབ་བྱ་གསུངས། སངས་རྒྱས་ཆོས་དགེ་འདུན་ཐུན་མོང་གི་བསླབ་བྱ་གསུངས། གཉིས་པ་ཁྱད་པར་གྱི་བསླབ་བྱ་ལའང་གསུམ་སྟེ། སངས་རྒྱས་ལ་མ་གུས་པ་སྤངས་ཤིང་གུས་པ་སྒྲུབ། ཆོས་ལ་མ་གུས་པ་སྤངས་ཤིང་གུས་པ་སྒྲུབ། དགེ་འདུན་ལ་མ་གུས་པ་སྤངས་ཤིང་གུས་པ་སྒྲུབ་པའོ། དེ་ལ་དང་པོ་ད་དང་པོ་སངས་རྒྱས་ལ་མ་གུས་པ་སྤངས་ཤིང་གུས་པ་སྒྲུབ་པ་དེ་ད་འདི་རེད་ཤག་དེ་ལ་ད་བསྒྲུབ་བྱ་གང་ཞེ་ན་སོ། སངས་རྒྱས་ཀྱི་རྟེན་དེ་ནི་ལུགས་སུ་བླུགས་པ། ལུགས་སུ་བླུགས་པ་དང་རིས་སུ་བྲིས་པ་དང་འབུར་དུ་བཏོན་པ་རྣམས་ལ་དད་པ་དང་གུས་པ་ཆེན་པོ་བྱ། དེ་ནས་སངས་རྒྱས་སྐུ་གཟུགས་མཐོང་ཚུལ་དེ་བཤིག་པ་དང་། ཕར་བཤིག་ནས་ཡང་ཕར་ཚུར་གཞན་དང་འདྲ་མ་འདྲ་བཟོ་བ་དང་གཏའ་མར་འཇུག་པ་དང་སངས་རྒྱས་ད་སྒོར་མོ་ཁྲི་ཁ་ཤས་ཅིག་གཏའ་མ་བཟོ་དང་ད་ངས་དེ་སངས་རྒྱས་སྐུ་འདྲ་དེ་གཏའ་མ་བཞག་ཟེར་འགྲིག་གི་ས་མ་རེད། གཏའ་མར་འཇུག་པ་དང་རིན་ཐང་གཅོད་པ། སངས་རྒྱས་སྐུ་འདྲ་ལ་སྒོར་མོ་འབུམ་ས་ཡ་དུང་ཕྱུར་འདི་འདྲ་ཡིན་ཟེར་དེ་ནི་རིན་ཐང་གཅོད་པ་ལ་སོགས་པ་མི་བྱ། རབ་གནས་བྱས་མ་བྱས་མེད་ཟེར་བ། རབ་གནས་བྱས་ན་རེད་མ་བྱས་ན་རེད། སངས་རྒྱས་སྐུ་གཟུགས་དག་ད་ག་རང་རེད་དེ་རེད། འོ་དེ་རབ་གནས་བྱས་མ་བྱས་མེད། རྟེན་གྱི་རྣམ་པར་གྲུབ་ནས་རེད་བ། རྟེན་གྱི་རྣམ་པར་གྲུབ་ནས་བསོད་ནམས་དང་བསོད་ནམས་མ་ཡིན་པའི་དེ་ལས་གང་བྱས་ཀྱི་འབྲས་བུ་འབྱུང་བ་ཡིན། སངས་རྒྱས་སྐུ་འདྲ་དེ་ལ་བརྟེན་པའི་རབ་གནས་བྱས་ན་མ་བྱས་ན་ཡང་སངས་རྒྱས་སྐུ་འདྲ་དེ་ལ་བརྟེན་པའི་རང་གི་མཆོད་པ་ཕུལ་ཚོགས་བསགས་ན། ཚོགས་བསགས་སྒྲིབ་སྦྱང་འགྲོ་གི་རེད། འོ་དེ་འདྲའི་སངས་རྒྱས་དེ་ལ་ད་ལྟ་གོང་སོང་ན་ཞེས་ཀྱི་གུས་ཞབས་མེད་པ་བཤིག་པ་དང་དེ་ནས་གཏའ་མར་འཇུག་པ་དང་ཚོང་ལ་སོགས་པ་བྱས་ན་དེ་ནི་ཉེས་པ་ཆེན་པོ་བསགས་ཀྱི་རེད་གསུངས་པ་ཡིན་པས་གང་བྱས་ཀྱི་འབྲས་བུ་འབྱུང་བ་ཡིན་ཏེ། དང་པོ། དད་པའི་སྟོབས་བསྐྱེད་པ་ཕྱག་རྒྱ་ལ་འཇུག་པའི་མདོ་ལས། འཇམ་དཔལ་རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ལ་ལ་ཞིག་གིས་བསྐལ་པ་གངྒཱའི་ཀླུང་གི་བྱེ་མ་སྙེད་དུ། ད་བསྐལ་པར་ད་བསྐལ་པ་གངྒཱའི་ཀླུང་གི་བྱེ་མ་སྙེད་དུ། འཇིག་རྟེན་གྱི་ཁམས། ད་དེ་འདྲའི་གི་དེ་ན་འཇིག་རྟེན་གྱི་ཁམས་གངྒཱའི་ཀླུང་གི་བྱེ་མ་སྙེད་ཀྱི། རང་སངས་རྒྱས་ཐམས་ཅད་ལ་རང་སངས་རྒྱས་ད་སངས་རྒྱས་མི་ཁྱད་པར་ད་ལ་ཉིན་རེ་བཞིན་དུ་དེ་ནི་ལྷ་ཡི་ཞལ་ཟས་རོ་བརྒྱ་དང་ལྡན་པ། དེ་ནི་རོ་བརྒྱ་དང་ལྡན་པ་དང་ཞལ་ལག་དེ་འདྲ་ཅིག་ཕུལ། ད་ག་འདྲ་ཞིག་ན་བཟའ་ལྷ་ཡི་གོས་རྣམས་སྦྱིན་པ་བས་རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་གིས་སངས་རྒྱས་རི་མོར་བྲིས་པའམ་གཟུགས་སུ་བྱས་པ་མཐོང་ན་སྔ་མ་དེ་བས་བསོད་ནམས་ཆེས་གྲངས་མེད་པར་སྐྱེས་ནས་འདུག་བ། ཅིག་ད་རང་སངས་རྒྱས་ལ་དེ་འདྲའི་གི་ད་མང་པོ་གྲངས་ལས་འདས་པ་ཞིག་ལ་ད་ཞལ་ལག་ཕུལ་ན་བཟའ་ཕུལ་བྱས་ན་ད་བསོད་ནམས་ག་ཚོད་བསགས་ཀྱི་རེད། ད་དེ་ལས་ཀྱང་འདུག་བ་ཅིག་སངས་རྒྱས་ཀྱི་རི་མོ་བྲིས་བཞག་པ། ཐང་ག་འདྲ་པོ་དེ་འདྲ་སྐུ་གཟུགས་བཟོས་བཞག་པ་དེ་འདྲ་གི་མཇལ་བ་ཙམ་གྱིས་ད་བསོད་ནམས་ཆེ་གི་རེད་གསུངས་འདུག་བ། འོ། དེ་འདྲའི་གི་དེ་ནི་སྐུ་གཟུགས་བྱས་པ་མཐོང་ན་དེ་ནི་སྔ་མ་དེ་བས་བསོད་ནམས་གྲངས་མེད་པར་སྐྱེས་ནས་འདུག་བ། སངས་རྒྱས་ཀྱི་སྐྱེས་ནས་སངས་རྒྱས་ཀྱི་རྟེན་རྣམས་སངས་རྒྱས་ཡིད་ལ་བྱས་ཏེ་དེ་ནི་སངས་རྒྱས་ཡིད་ལ་བྱས་ཏེ་དེ་ནི་ནམ་མཁའ་ལ་བསྒོམ། སངས་རྒྱས་ཡང་མདུན་གྱི་ནམ་མཁའ་ལ་བསྒོམས་ནས་དེ་ནས་མེ་ཏོག་ཕུལ་རོ། མེ་ཏོག་གམ། བདུག་པ་འདི་བ་དངུལ་ཆུ་ཡིན་གྱི་རེད། བ་དངུལ་ཆུ་བདུག་པའམ་དེ་ནས་མར་མེ་ལ་སོགས་པ་ཕུལ་བ་རྣམས་ནི་ལྟ་སྨོས་ཀྱང་ཅི་སྟེ་ཟེར་བ། སྔ་མ་དེ་དེ་བས་དེ་ནས་བསོད་ནམས་ཆེས་གྲངས་མེད་པ་སྐྱེའོ་ཞེས་པ་དང་། དེ་ནས་པད་དཀར་མདོ་སྡེ་པདྨ་དཀར་པོ་ལས་དེ་ནས་ས་དང་སོ་ཕག་ལས་ནི་བརྩིགས་པ་ཡིན། དེ་ནས་ས་དང་སོ་ཕག་ད་ལྟ་ས་ཕག་ཟེར་ཏེ་སོ་ཕག་ལས་ནི་བརྩིགས་པ་ཡིན། རྒྱལ་བའི་མཆོད་རྟེན་སེམས་ཁ་བཞིན་དུ་རྒྱལ་བའི་མཆོད་རྟེན་ཁ་བཞིན་བྱས་པ་དང་། དེ་བཞིན་ས་རྡོའི་ཕུང་པོ་དག་ལས་ཀྱང་། མྱ་ངན་དགོན་པ་དག་ཏུ་བྱས་པ་དང་། སངས་རྒྱས་སྐུ་གཟུགས་ཅིག་མྱ་ངམ་ཐང་ལ་སོགས་པ་ཤིང་ནགས་ལ་སོགས་པ་དེ་འདྲའི་དག་ཏུ་བྱས་པ་དང་། བྱིས་པའི་རྩེད་མོ་དེ་དང་དེ་དག་ཏུ། གང་གིས་རྒྱལ་བའི་སྐུ་གཟུགས་མཆོད་བྱས་ཏེ། ཅིག་བྱིས་པ་ཚོ་ཅིག་སངས་རྒྱས་སྐུ་གཟུགས་ལ་སོགས་པ་དེ་འདྲ་བཞེངས་ནས་ཡང་ཅིག་རྩེད་མོ་རྩེས་ནས་རྩེད་མོའི་ནང་ལ་སྐུ་གཟུགས་བཞེངས་མཆོད་པ་ཕུལ་བྱས་ན་བསོད་ནམས་ཞེ་པོ་བསགས་ཀྱི་རེད་གསུང་བར་འདུག་བ། གང་གིས་རྒྱལ་བའི་སྐུ་གཟུགས་མཆོད་རྟེན་དང་། བྱེ་མའམ་ས་ཡི་ཕུང་པོ་བྱས་པ་ཡང་། དེ་རྣམས་ཀྱིས་ཀྱང་བྱང་ཆུབ་ཐོབ་པར་འགྱུར། དེ་འདྲ་ལ་བརྟེན་ནས་མཐར་ཐུག་སངས་རྒྱས་གོ་འཕང་ཐོབ་ཡག་གི་ད་ལས་བསགས་ཀྱི་རེད་གསུང་བར་འབྲེལ་བ་བཞག་གི་རེད་གསུངས། ཐོབ་པར་འགྱུར། གང་གིས་རྩིག་པའམ་རས་ཀྱི་ངོས་ལ། ཅིག་ལྡེབས་རིས། རྩིག་པ་ལྡེབས་རིས་དང་རས་ཀྱི་ངོས་དག་ལ། བསོད་ནམས་རྒྱལ་མཚན་ཡོངས་སུ་རྫོགས་པའི་སྐུ། བསོད་ནམས་རྒྱལ་མཚན་ཡོངས་སུ་རྫོགས་པའི་སྐུ་དེ་སངས་རྒྱས་རེད། དེ་འདྲའི་སྐུ། བདག་གིས་བྲིས་སམ་འབྲི་རུ་བཅུག་ཀྱང་རུང་། རང་གིས་དངོས་སུ་བྲིས་པ་དང་གཞན་ལ་འབྲི་རུ་བཅུག་ཀྱང་། དེ་དག་ཐམས་ཅད་བྱང་ཆུབ་ཐོབ་པར་འགྱུར་ཞེས་གསུངས་པས། དེ་ནི་སངས་རྒྱས་ཀྱི་བསྟན་ལ་དད་པ་དང་། དེ་ནི་གུས་འདུད་བྱེད་པ་སྟེ། འཕགས་པ་མར་མེ་གི་མདོ་ལས། དེ་ནི་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། སངས་རྒྱས་མཆོད་རྟེན་མར་མེ་དེ་ནི་གཅིག་ཕུལ་ན། ཅིག་སངས་རྒྱས་སྐུ་གཟུགས་དང་སངས་རྒྱས་ཀྱི་ཆོས། སངས་རྒྱས་ལ་བརྟེན་པའི་མཆོད་རྟེན་དེ་ལ་མར་མེ་གཅིག་ཕུལ་ན། དེ་ནི་འདི་ནས་བཟུང་སྟེ་སྲིད་པའི་གི་རྩེ་མོའི་བར་སངས་རྒྱས་ཞིང་ནི་འཛམ་གླིང་གསེར་གྱིས་བཀང་། དེ་འདྲའི་དཔེ་དེ་ཟད་པར་བྱ་མི་ནུས། འོ་ད་ཅིག་བསོད་ནམས་གང་དང་གང་བསགས་བཞག་པ་དེ་ད་རྫོགས་རྒྱུ་ཡོད་མ་རེད། དཔེ་མུ་མཐུད་ནས་བསྡད་ཀྱི་རེད་གསུངས་པ། དཔེ་དེ་ཟད་པར་བྱ་མི་ནུས་ཞེས་པ་དང་། ཞེས་པ་དང་། དེ་ནས་ཤཱ་རིའི་བུ་མར་མེ་ཕུལ་བ་ལ་ཡོངས་སུ་ཕུལ་བས་དེའི་བསོད་ནམས་ཀྱི་ཕུང་པོ་ཅི་ཙམ་དུ། དེ་ནི་དཔག་ཏུ་མེད་པ་གྲངས་མེད་པ་ཡོངས་སུ་བཟུང་བའི་དོན་ནི་དེ་བཞིན་གཤེགས་པས་མཁྱེན་ནོ། འོ་ད་སངས་རྒྱས་ལ་དམིགས་ནས་ཅིག་མར་མེ་ཅིག་ཕུལ་ན་ཡང་བསོད་ནམས་བསམ་གྱིས་མི་ཁྱབ་པ་བསགས་ཀྱི་རེད་ཟེར། ད་དེའི་གི་གྲངས་དང་ཚད་དེ་སངས་རྒྱས་ཁོ་ནས་མཁྱེན་གྱི་རེད་མ་གཏོགས་གཞན་དག་གིས་དེ་ཤེས་ཀྱི་མ་རེད་གསུངས་རེད། ཞེས་སོ། ཤཱ་རིའི་བུ་མར་མེ་དེ་ཙམ་དུ་ཆུང་ངུ་ཕུལ་བའི་བསོད་ནམས་ཀྱི་ཚོགས་ཀྱང་དཔག་ཏུ་མེད་ན། གང་གིས་དེ་བཞིན་གཤེགས་པ་མྱ་ངན་ལས་འདས་ནས་དེ་ནི། མྱ་ངན་ལས་འདས་ནས་མཆོད་རྟེན་གྱི་མྱ་ངན་ལས་འདས་རྟེན་ལ་མཆོད་པ་དང་ཁྱད་པར་ཅན་བྱེད་དམ་བྱེད་དུ་བཅུག་སྟེ་བསོད་ནམས་ཀྱི་དེ་ནི་བསོད་ནམས་གསོག་ཡ་དང་མེ་ཏོག་གམ་ཕྲེང་བའམ་གདུགས་སམ། དེ་ནི་བ་དན་ནམ་མར་མེ་ཕྲེང་བ་ལ་སོགས་པའི་ཕྲེང་བ་ལ་སོགས་པའི་མཆོད་པའི་བསོད་ནམས་ཀྱི་ཚོགས་ནི་སྨོས་ཀྱང་ཅི་དགོས། འོ་ད་དེ་ནི་སངས་རྒྱས་དངོས་སུ་བཞུགས་པ་དང་མྱ་ངན་ལས་འདས་ནས་བྱས་པའི་གི་རྗེས་ལ། དེ་ནས་སངས་རྒྱས་ཀྱི་མཆོད་རྟེན་སྐུ་གཟུགས་ལ་སོགས་པ་དེ་འདྲའི་མཆོད་པ་ཕུལ་ན། ད་བསོད་ནམས་བསམ་གྱིས་མི་ཁྱབ་པ་བསགས་ཀྱི་རེད་གསུངས་སོ། ཞེས་གསུངས་སོ། ཕྱག་དང་མཆོད་པ་ལ་སོགས་པ་བྱ་བ་ལ་བསླབ་ཟེར་བ་དེ་འདྲ་ཡིན་དུས་གང་ད་སངས་རྒྱས་ལ་ཕྱག་འཚལ་བ་དང་མཆོད་པ་ཕུལ་བ་དང་དེ་ནས་དེ་འདྲའི་གི་ད་གསུང་དུ་བའི་ཉམས་ལེན་བྱེད་དགོས་རེད། ད་ལྟ་ང་ཚོ་སྐྱབས་འགྲོ་ཟེར་དེ་རེད། སྐྱབས་འགྲོ་གི་ཉམས་ལེན་ཟེར་ཏེ། འོ་དེ་བསླབ་སྟེ་སྙིང་རྗེ་པད་དཀར་ལས། ཀུན་དགའ་བོ། ང་ལ་མངོན་སུམ་དུ་འདི་དང་བཅས་པ་ལྟ་ཞོག་ང་ཡོངས་སུ་མྱ་ངན་ལས་འདས་ནས་གང་དག་རིང་བསྲེལ་ཡུངས་འབྲུ་ཙམ་ལ་འདི་དང་བཅས་པ་དང་དེའི་ཕྱིར་བྱས་པའི་གི་མཆོད་རྟེན་མཐོང་ནས། ངའི་ཕྱིར་ཡིན་གྱི་རེད་ན། ངའི་ཕྱིར་བྱས་པའི་གི་མཆོད་རྟེན་མཐོང་ནས་འདི་དང་བཅས་པ་དེ་དག་ཡོངས་སུ་མྱ་ངན་ལས་འདའ་བར་ང་སྨྲའོ་གསུངས་པ་རེད། རང་སྨྲ་བ་ང་སྨྲའོ། འོ་ད་སངས་རྒྱས་དངོས་སུ་བཞུགས་པ་ལྟ་ཅི་སྨོས། སངས་རྒྱས་མྱ་ངན་ལས་འདས་ནས་དེ་ནས་སངས་རྒྱས་ཀྱི་ཅིག་རིང་བསྲེལ་ལྟ་བུ་དེ་འདྲའི་སངས་རྒྱས་ཀྱི་རྟེན་ཆུང་ཆུང་དེ་འདྲ་ཅིག་ན་དེ་ཚོ་ལ་དེ་ནས་ཡ་མཆོད་པ་ཕུལ་ཕྱག་འཚལ་བ་དེ་འདྲ་བྱས་ན་དེ་ནས་མཐར་ཐུག་སངས་རྒྱས་གོ་འཕང་ཐོབ་ཐུབ་ཀྱི་རེད་གསུངས་པ་རེད། སངས་རྒྱས་ལ་དམིགས་ནས་འོ་ཅེས་མྱ་ངན་འོ་ཅེས་རང་སྨྲའོ། དེ་ལྟ་ཞོག་གི་གང་དག་སངས་རྒྱས་ལ་དམིགས་ནས་མེ་ཏོག་གཅིག་ནང་པ་ལ་གཏོར་ན་ཡང་དེ་ནི་འབྲས་བུ་མྱ་ངན་ལས་འདའ་བ་སོ། མྱ་ངན་ལས་འདའ་བ་དེ་ནི་འདའ་བ། མྱ་ངན་ལས་འདའ་བར་ང་སྨྲའོ་ཞེས་གསུངས་པའི་གི་དེ་ནི་ལུང་གཞི་ལས་ཡིད་འཕྲོག་མའི་གླེང་གཞི་ལྟ་བུ་ཡིན་གསུངས་འདུག་འོ་ད་དེ་བྱས། ད་ཡག་པོ་འདུག་ད་འགྲོ་གི་རེད། དེ་བྱས། ད་གཉིས་པ་ཆོས་ལ་མ་གུས་པ་སྤངས་ཤིང་གུས་པ་སྒྲུབ་པ་ནི་རེད་ཤག་ད་ཆོས། དེ་ད་དེ་བཞིན་གཤེགས་པའི་གསུང་པོ་ཏི་དང་གླེགས་བམ་ལ་སོགས་པ་ཡི་གེ་རྣམ་པར་གྲུབ་པ་ཡན་ཆད་ལ་གུས་པར་བྱ་ཞིང་། ད་ཡན་ཆད་ལ་གསུངས་དུས་ག་ལ་ད་སངས་རྒྱས་གསུང་ལ་ཐོས་བསམ་བྱེད་དགོས་རེད། གཙོ་བོ་དེ་རེད། སངས་རྒྱས་གསུངས་བཞག་པའི་ཆོས་དེ་ཚོ་ལ་ཡི་གེ་དེ་ཚོ་ཀློག་དེ་ནས་བསམ་བློ་བཏང་། ཉམས་ལེན་བྱས། སྒྲུབ་པ་བྱས། ཐོས་བསམ་སྒོམ་གསུམ་བྱེད་དགོས་རེད། ད་དེ་ཚོ་བྱས་ན་བསོད་ནམས་དཔག་ཏུ་མེད་པ་བསགས་ཡོད་རེད། འོ་ད་དེ་ཙམ་མ་ཟད་པ་འདུག་ད། དེ་བཞིན་གཤེགས་པའི་གསུང་པོ་ཏི་དང་གླེགས་བམ་ལ་སོགས་པའི་ཡི་གེ་རྣམ་པར་གྲུབ་པ་ཡན་ཆད་ལ་གུས་པར་བྱ་ཞིང་། དེ་ནས་སངས་རྒྱས་ཆོས་ལ་ཆོས་དེ་ཚོ་དང་ཉོ་ཚོང་དང་དཔེ་ཆ་པར་རྒྱག་ནས་ ཉོ་ཚོང་བྱེད་ཀྱི་ཡོད་མ་རེད། ཉོ་ཚོང་དང་། དེ་ནས་གཏའ་མར་འཇུག་པ་དང་རིན་ཐང་གདགས་པར་མི་བྱ་སྟེ། ལྷ་ཡི་དབང་པོས་ཞུས་པའི་མདོ་ལས། ཁེ་ཕྱིར་ཚོང་དང་གྲགས་ཕྱིར་བསླུ། ཅིག་རང་ལ་ཁེ་བཟང་ཐོབ་པའི་ཆེད་དུ་ལ་སངས་རྒྱས་ཀྱི་ཆོས་དེ་ཚོ་ཕར་བཙོངས་པ་དང་། སྙན་གྲགས་ཡངས་པོ་བྱུང་བའི་ཆེད་དུ་དེ་ནི་བསླུ་ཡོན་བཏང་བ་དང་། དེ་ནི་རིན་ཐང་གཅོད་པ་ཟེར་བ་དེའི་ཅོལ་ཆུང་བྱེད་པ་རྣམས། མནར་མེད་ལ་སོགས་དམྱལ་བ་ནི་སོགས། མནར་མེད་དམྱལ་བ་སོགས། སྐྱེས་བུས་མདའ་འཕངས་བཞིན་དུ་འགྲོ། འོ་ད་དམྱལ་བ་ལ་མདའ་འཕངས་པ་བཞིན་དུ་འགྲོ་གི་རེད་གསུངས། ཞེས་གསུངས་པའོ། དེ་བཞིན་དུ་འདི་ཆོས་ཡིན་ལ་གཞན་མ་ཡིན་ཟེར། ད་འདི་ཆོས་ངེས་དོན་རེད། ཡང་དག་པ་རེད། འདི་ཆོས་དྲང་དོན་རེད། ཡག་པོ་མ་རེད། འོ་དེ་འདྲའི་བས་བྱས་ན་དཔེ་སྡིག་པ་བསགས་ཀྱི་རེད་གསུངས་རེད། དེ་བཞིན་འདི་ཆོས་ཡིན་ལ་གཞན་མ་ཡིན་ཟེར་བ་དང་། ཆོས་སྨྲ་བ་ལ་མི་གུས་ཤིང་ཉེས་པ་བརྗོད་པ་དང་། འོ་ཅེ། བརྙས་པའི་གི་སྤྱོད་པ་ཐམས་ཅད་སྤངས་ཏེ། རྣམ་པར་ཐར་པ་ཐམས་ཅད་སྡུད་པའི་གི་མདོ་ལས། འཇམ་དཔལ། དམ་པའི་ཆོས་སྤོང་བའི་ཆོས་ལས། དེ་ནི་དམ་པའི་ཆོས་སྤོང་བའི་ཆོས་ལས་ཀྱི་སྒྲིབ་པ་ནི་ཤིན་ཏུ་ཕྲ། ཤིན་ཏུ་ཕྲ་ཟེར་བས་ནུས་པ་ཤུགས་ཆེན་པོ་རེད་གསུངས་པ་རེད། དེ་བཞིན་གཤེགས་པའི་གི་གསུངས་པའི་གི་ཆོས་ལ་ལ་ནི་བཟང་བར་འདུ་ཤེས། ལ་ལ་ནི་ངན་པར་འདུ་ཤེས་ནས་དམ་པའི་ཆོས་སྤོང་བའོ། སངས་རྒྱས་ཆོས་འདི་ཡག་ག་རེད། འདི་སྡུག་ག་རེད། འོ་དེ་འདྲས་བྱས་ན་དཔེ་ཉེས་པ་བསགས་པ་རེད་གསུངས་པ་རེད། ད་ལྟ་ང་ཚོ་དགོངས་གཅིག་ནང་དུ་བ། མཐའ་དྲུག་དགོངས་པ་ངེས་དོན་འབའ་ཞིག་ཡིན། ད་དེ་ཡིན་ས་རེད། དེ་མཐའ་དྲུག་ཏུ་གསུངས་ཞེས་པའི་སངས་རྒྱས་ཀྱི་ཆོས་ག་རེ་གསུངས་ཤེ་ན་ཐམས་ཅད་ཡང་དག་པ་རེད། མཐའ་དྲུག་སྤངས་པའི་དོན། འོ་དེ་འདུག་གང་ལ་དེ་ནི་བཟང་བར་འདུ་ཤེས། ལ་ལ་ནི་ངན་པར་འདུ་ཤེས་ན་དེ་ནི་དམ་པའི་ཆོས་སྤོང་བ་ཆོས་སྤོང་གི་ལས་བསགས་པ་རེད་གསུངས། དེ་བཞིན་དུ་འདི་ནི་རིགས་སོ། འདི་ནི་ཆོས་ནི་རིགས་པ་དང་འཐད་པ་རེད། འདི་ནི་མི་རིགས་སོ། རིགས་པ་དང་འཐད་པ་མ་རེད། ཞེས་སྨྲ་བ་ནི་འདི་ནི་བྱང་ཆུབ་སེམས་དཔའི་བསླབ་པའོ། འདི་ནི་བྱང་ཆུབ་སེམས་དཔའི་གི་བསླབ་པ་མ་ཡིན་ནོ། འོ་ད་དེ་འདྲའི་གི་དེ་ནི་རྣམ་དབྱེ་བྱས་ནས་ཕྱོགས་རིས་བྱས་ནས་ཞེས་སྨྲ་བ་དང་། འདི་ནི་ཆོས་སྨྲ་བ་ལ་སྤོབས་པའོ། ད་ཆོས་བཤད་མཁན་གང་ཟག་ལ། འདི་ནི་ཆོས་སྨྲ་བ་ལ་སྤོབས་པའོ། གང་ཟག་འདི་ནི་སྤོབས་པ་མེད་དོ་ཞེས་ཟེར་ན་ཆོས་སྤོང་བ་ཡིན་ནོ། དེ་བཞིན་དུ་ཆོས་སྨྲ་བའི་སྤྱོད་པ་སུན་འབྱིན་པ་དང་། ཆོས་བཤད་མཁན་གྱི་གང་ཟག་དེའི་སྤྱོད་པ་སུན་འབྱིན་པ་དང་། ཆོས་སྨྲ་བ་ནི་སྒྲུབ་པ་ཕུན་སུམ་ཚོགས་པ་མ་ཡིན་ནོ། ཆོས་བཤད་མཁན་ཟེར་མཁན་དེ་སྒྲུབ་པ་ཉམས་ལེན་མ་རེད་ཟེར་བ་དེ་རེད་བྱ་བ་ཡིན་ནོ་ཞེས་ཟེར་བ་དང་། ཆོས་སྨྲ་བ་ལ་སྤྱོད་པ་ཉམས་པ་དང་། དེ་ནི་ཚུལ་ཁྲིམས་ཉམས་པ། ཆོས་བཤད་མཁན་གང་ཟག་དེ་ལ་དེ་ནི་སྤྱོད་པ་ཉམས་པ་དང་། ཚུལ་ཁྲིམས་ཉམས་པ་གླེང་བ་དང་། ཚིག་དང་ཚིག་ཏུ་འགལ་བར་བྱས་སོ། འོ་ཟེར་བ་དང་། ཆོས་ཀྱི་དོན་ལ་ལ་ལ་ནི་མོས་སོ། ལ་ལ་ནི་མ་མོས་སོ། འོ་ཟེར་བ་དང་། གཞན་ཆོས་སྨྲ་བའི་ཚེ་གཏམ་གཞན་དུ་གྱུར་པ། ཆོས་བཤད་པའི་སྐབས་དེ་ནི་ཡང་ཕར་ཚུར་སྐད་ཆ་བཤད་དེ་ནི་གཞན་དེ་ནི་དེར་སོང་བ་རེད། ངག་འཁྱལ་དེ་འདྲ་གི་ཆོས་སྨྲ་བའི་གཏམ་ནི་གཞན་དུ་གྱུར་པ་དང་། དཀྲུག་མ་བྱས་ན་ཕར་ཚུར་དཀྲུགས་ནས། དཀྲུག་མ་བྱས་ན་ཆོས་སྤོང་བ་ཡིན་ནོ། འཇམ་དཔལ་དམ་པའི་ཆོས་སྤོང་བ་དེ་ནི་དེ་བཞིན་གཤེགས་པ་ལ་སྐུར་བ་བཏབ་པ། ད་དོན་དུ་ལ་དེ་བཞིན་གཤེགས་པ་ལ་སྐུར་བ་བཏབ་ཡིན་པ་རེད། དེ་བཞིན་གཤེགས་པ་ལ་སྐུར་བ་བཏབ་པ་ཡིན་ནོ། དགེ་འདུན་ལ་ངན་དུ་བརྗོད་པ་ཡིན་ནོ། སངས་རྒྱས་མཐོང་བར་མི་འདོད་པ་ཡིན་ནོ། དེ་ནི་དམྱལ་བ་ན་གནས་པ། དམྱལ་བ་ན་གནས་པ་དེ་མཐར་ཕྱིན་པར་ང་མི་སྨྲའོ། དེ་ལྟ་བུའི་གང་ཟག་དེ་དམྱལ་བ་ནས་ཐར་གྱི་རེད། ད་ངས་བཤད་ཐུབ་མ་རེད་གསུངས་པ་རེད། ཞེས་གསུངས་པ་རེད། ཞེས་གསུངས་པས་ཆོས་དང་ཆོས་སྨྲ་བ་ལ་གུས་པར་བྱ་ཞིང་། ཕྱག་དང་མཆོད་པ་དང་། སྲི་ཞུ་མཛད་པ་ལ་སྡང་བ་དང་། ཕར་ཕེབས་པ་དང་ཚུར་ཕེབས་པའི་སྐབས་ལ་སྡང་བ་དང་། དེ་ནས་གདན་དང་ན་བཟའ་དང་། དེ་ནས་སྐུ་རགས་ལ་སོགས་པ་དང་། དེ་ནས་ཞབས་འབྲིང་དང་ཞབས་ཏོག་སྒྲུབ་རྩལ་བྱའོ། དེ་ལྟར་བྱེད་པ་ལ་དགོས་པ་གང་ཡོད་ཅེ་ན། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་གི་ཡོན་ཏན་དང་བདེ་སྐྱིད་ཐམས་ཅད་དམ་པའི་ཆོས་ལས་གྲུབ་པས་ན་སོ། ད་འདི་མིན་བསྟན་བཅོས་མཛད་པ་པོ་གི་ཁོ་རང་དེ་རེད། ད་ཤིན་ཏུ་ལུང་རེད། ད་བསྟན་བཅོས་མཛད་པ་པོ་ཁོ་རང་གིས་གསུང་གི་འདུག་བ། ང་ཚོ་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཡོན་ཏན་ཐམས་ཅད་དམ་པའི་ཆོས་ལས་བྱུང་བ་རེད། དམ་པའི་ཆོས་ལས་བྱུང་བས་ན་དེ་ནི་ཆོས་ཡང་དག་པར་སྡུད་པའི་མདོ་ལས་སོ། སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་མཚན་དང་དཔེ་བྱད་དང་སྟོབས་དང་མི་འཇིགས་པ་དང་མ་འདྲེས་པའི་ཆོས་རྣམས་ནི་ཆོས་ལས་སྐྱེས་པས། སངས་རྒྱས་ཀྱི་སྐུ་གསུང་ཐུགས་ཡོན་ཏན་བསམ་གྱིས་མི་ཁྱབ་པ་དེ་དག་ཐམས་ཅད་དམ་པའི་ཆོས་ལས་བྱུང་བ་རེད། ཆོས་ལས་སྐྱེས་པ། ཆོས་ལས་རྙེད་པ། ཆོས་ཀྱིས་སྒྲུབ་པའོ། གང་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་བདེ་བ་དང་སྐྱིད་པ་ཐམས་ཅད་ཀྱང་ཆོས་ལས་སྐྱེས་པ། ཆོས་ལས་རྙེད་པ། ཆོས་ཀྱིས་སྒྲུབ་པའོ། དེ་བས་ན་སངས་རྒྱས་ཀྱི་བྱང་ཆུབ་འཚོལ་བར་འདོད་པས་ཆོས་ལ་གུས་པ་དང་། དེ་ནི་ཆོས་སྒྲུབ་པ་དང་ཉམས་སུ་ལེན་པ་གཙོ་བོར་བྱའོ། ད་དེ་རིང་ང་ཚོ་ཆོས་ལ་དཔེ་རྩ་ཆེན་པོ་བརྩི་དགོས་རེད། ང་ཚོ་ད་དེ་གི་ལམ་མཆོག་རིན་ཆེན་ཕྲེང་བའི་མཇུག་དེ་གསུངས་འདུག་བ། ཆོས་ཀྱི་ཡོན་ཏན་འདི་ག་གསུངས་ནས་ཅིག་འཇིག་རྟེན་ནང་ལ་བདེ་སྐྱིད་འདྲ་མ་འདྲ་ག་རེ་བྱུང་བ་ཐམས་ཅད་ཆོས་ལས་བྱུང་བ་རེད། ང་ཚོ་ཆོས་ལ་བརྟེན་ནས་དེ་ནི་གང་ཟག་མ་རབས་ཐམས་ཅད་ཡ་རབས་ཆགས་འགྲོ་བ་རེད། རེད་བ། དང་པོ་ཆོས་མ་ཤེས་པའི་སྐབས་སུ་གང་ཟག་དཔེ་སྤྱོད་པ་ངན་པ་ཆགས། ད་རྗེས་མ་ཆོས་ཤེས་འོང་དུས་ག་ལ་ཨ་ཙི་དེ་ནོར་འཁྲུལ་རེད་ཤག་ཟེར་ངོས་འཛིན་བྱས་ཏེ་ཆོས་ལས་བྱུང་བ་རེད། ཡིན་ཙང་ཆོས་ཟེར་ན་དེ་དཔེ་རྩ་ཆེན་པོ་ཅིག་དེ་འདྲ་ཡིན་པ་དེ་ནི་ཆོས་ལ་དཔེ་གུས་ཞབས་བྱེད་དགོས་རེད་གསུང་བ་སྟེ། ཆོས་ཉམས་སུ་ལེན་པ་ལ་གཙོ་བོར་བྱའོ་གསུངས། ང་ཚོ་ཆོས་ལ་ཉམས་ལེན་བྱེད་ཡ་ད་གཙོ་བོ་ང་ཚོ་བྱེད་དགོས་ཀྱི་གནད་འགག་ད་དེ་རེད་གསུངས་པ། ཞེས་གསུངས་པ་བྱས། དེ་ནས་ད་དེ་རིང་འདི་ཤ་ཤ་འགྲིག་ས་རེད། འོ་ད་དུ་ཅི་ནས་འདི་ཚོ། དེ་ལྟར་ད་གོང་དུ་ཆོས་འཆད་ཉན་བྱེད་པའི་དགེ་བའི་རྩ་བ་གང་ཇི་སྙེད་ཡོད་པ་དེ་དག་ཐམས་ཅད་མཐར་ཐུག་སེམས་ཅན་ཐམས་ཅད་སངས་རྒྱས་ཐོབ་པར་བྱ་བའི་ཆེད་དུ་དེ་ནི་རྣམ་མཁྱེན་རྫོགས་པའི་བྱང་ཆུབ་ཏུ་བསྔོ་བར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། བདེ་བ་ཐམས་ཅད་འབྱུང་བའི་གནས། བརྟན་པ་རྙེད་དང་བཀུར་སྟི་དང། སྤྱད་འདོད་ཡུན་རིང་གནས་གྱུར་ཅིག།